ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་མཐོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དགོངས་པ་རྫོགས་ནས་མི་ལོ་24འཁོར་བའི་དུས་འདིར་བཞུགས་སྒར་རྡ་རམ་ས་ལ་རུ་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ཅེས་པའི་དཔེ་དེབ་གསར་བ་ཞིག་འགྲེམས་སྤེལ་གནང་ཡོད་པའི་གོ་དོན་དང་མཛད་འཕྲིན་གཞན་པའི་ཐད་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཞོན་པ་དང་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ཅེས་པའི་དཔེ་དེབ་ཀྱི་རྩོམ་པ་པོ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ཐོག་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་། རྒྱ་ནག་གཞུང་གིས་བོད་མི་བརྒྱད་ལ་རང་ལུས་མེར་སྲེག་སྐུལ་སློང་བྱས་པ་དང་གདུང་སེམས་མཉམ་སྐྱེད་བྱས་པའི་ཉེས་འཛུགས་འོག་ཁ་ས་ཁྲིམས་གཅོད་བཏང་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་རྣམ་གཉིས་ཀྱིས་བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་རྒྱུའི་ཐབས་ལམ་གྲོས་མཐུན་དང་བཅས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཞི་བའི་ལས་འགུལ་རྒྱ་ཆེ་མུ་མཐུད་བཞིན་པའི་སྐོར། རྒྱ་ནག་གི་མཁའ་རླུང་ཆེས་མི་གཙང་བ་ཆགས་པའི་གསར་འགྱུར་རྒྱ་ཆེ་ཐོན་བཞིན་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་འཛམ་གླིང་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། གསར་འགྱུར་མུ་མཐུད་གསན་རོགས་གནང་། ཁ་ས་ཕྱི་ལོ་2013ཕྱི་ཟླ་དང་པོའི་ཚེས་31རེས་གཟའ་ཕུར་བུའི་ཉིན། རྒྱ་ནག་གཞུང་གིས་བོད་མདོ་སྨད་ཁུལ་དུ་བོད་མི་བརྒྱད་ལ་རང་ལུས་མེར་སྲེག་སྐུལ་སློང་བྱས་པ་རྒྱ་ནག་གཞུང་གི་ཉེས་འཛུགས་བཀལ་ལུགས་བཞིན་ཁྲིམས་ཐོག་ར་སྤྲོད་བྱུང་ལུགས་ཀྱི་ཁྲིམས་གཅོད་བཏང་པ་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་ནང་དྲིལ་བསྒྲགས་བྱས་ཡོད་པ་རེད། རྔ་བའི་ཁུལ་དུ་ཁྲིམས་གཅོད་བྱུང་བ་དེའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་དཀོན་མཆོག་ལ་ལོ་ངོ་2ཀྱི་རྗེས་སུ་སྲོག་ཁྲིམས་གཅོད་རྒྱུའི་ཁྲིམས་ཐག་དང་། ཁོང་གི་ཚ་བོ་བློ་བཟང་ཚེ་རིང་ལ་ལོ་10ཐམ་པའི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། རྒྱ་ནག་གཞུང་གིས་བློ་བཟང་དཀོན་མཆོག་དང་བློ་བཟང་ཚེ་རིང་གཉིས་ཀྱིས་ངན་སྐུལ་དང་བཙན་སྐུལ་བྱས་ཏེ། ཁོང་ཚོས་མི་བརྒྱད་ལ་རང་ལུས་མེར་སྲེག་གཏོང་དུ་བཅུག་པ་དེ་དག་གི་གྲས་ཀྱི་མི་གསུམ་འདས་གྲོངས་སུ་གྱུར་པ་དང་། མི་གཞན་པ་ལྔས་རང་མོས་ཐོག་ཏུ་སོ་སོ་མེར་སྲེག་གཏོང་རྒྱུ་མཚམས་འཇོག་བྱས་པའམ། ཡང་ན་མི་དེ་ཚོ་གཞུང་གི་ཉེན་རྟོག་པས་འགོག་སྐྱོབ་བྱས་ནས་མེར་སྲེག་གཏོང་དུ་བཅུག་མེད་ཅེས་ཁྲིམས་ཁང་གིས་ནག་ཉེས་བགྲངས་ཡོད་པ་རེད། གནད་དོན་འདིའི་སྐོར་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 我们希望通过这样一些案例的宣判， ད་ཐེངས་ཀྱི་ཁྲིམས་གཅོད་འདི་བརྒྱུད་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་པའི་སྡིགས་སྤྱོད་དང་། ཁོང་ཚོས་ངན་སེམས་བཅངས་ནས་ཐབས་སྡུག་གི་ལས་འགུལ་ཞིག་སྤེལ་བཞིན་པ་ངོས་འཛིན་གསལ་བོ་ཐུབ་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱ་སྤྱོད་དེ་དག་ལ་ཁ་རྡུང་དྲག་པོ་གཏོང་བའི་རེ་བ་ཡོད། ཐོག་མར་ཕྱི་ལོ་2000གི་ལོ་བོད་ནང་ལོགས་སུ་རང་ལུས་མེར་སྲེག་གཏོང་རྒྱུ་འགོ་བཙུགས་ནས་བཟུང་། ད་བར་མདོ་དབུས་ཁམས་གསུམ་གྱི་བོད་པ་སེར་སྐྱ་བརྒྱ་སྐོར་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པ་དང་། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གཏོང་མཁན་ཚོར་རྒྱབ་སྐྱོར་བྱེད་མཁན་དང་མཐུན་སྦྱོར་བྱེད་མཁན། མི་ལ་རང་ལུས་མེར་སྲེག་གཏོང་དགོས་ཞེས་ངན་སྐུལ་བྱེད་མཁན་སོགས་ལ་མི་གསོད་ཀྱི་ཉེས་ཁྲིམས་གཅོད་རྒྱུའི་ཐག་གཅོད་བྱས་ཏེ། ཕྱི་ཟླ་དང་པོའི་ཚེས་31ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་དཀོན་མཆོག་དང་། ཁོང་གི་ཚ་བོ་བློ་བཟང་ཚེ་རིང་གཉིས་ལ་ཁྲིམས་ཐག་བཅད་པ་དེ་ནི། བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་ལ་འབྲེལ་བ་འདུག་ཅེས་ནག་ཉེས་བཙུགས་ནས་བོད་པ་གཉིས་ལ་ཁྲིམས་ཐག་བཅད་པ་ཐེངས་དང་པོ་ཡིན་ཞིང་། སྲིད་དོན་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་རིམ་བཞིན་བོད་པ་མང་དག་ཅིག་ལ་རང་ལུས་མེར་སྲེག་གཏོང་མཁན་ཚོར་རྒྱབ་སྐྱོར་བྱེད་པ་དང་མཐུན་སྦྱོར་བྱེད་པ། མི་ལ་རང་ལུས་མེར་སྲེག་གཏོང་དགོས་པའི་ངན་སྐུལ་བྱེད་པ་དང་ཕྱི་ལ་གནས་ཚུལ་འགྲེམས་སྤེལ་བྱེད་པ་རེད་ཅེས་ནག་ཉེས་འདྲ་མིན་ཞིག་བཙུགས་ནས་ཁྲིམས་ཐག་གཅོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་ལ། ད་ཐེངས་ཀྱི་ཁྲིམས་གཅོད་གནས་ཚུལ་འདི་རྒྱ་ནག་གི་གཞུང་འབྲེལ་བརྙན་འཕྲིན་ཐོག་ཏུ་དྲིལ་བསྒྲགས་ཤུགས་ཆེན་བྱས་ཡོད་པས། 四川警方侦破的系列煽动教唆。 ཁྲིམས་གཅོད་འདི་བོད་པ་ཚོར་འཇིགས་སྣང་སྐུལ་རྒྱུའི་ཆེད་དུ་རེད་ཅེས་སྲིད་དོན་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཉིན་རང་བླ་བྲང་བསང་ཆུ་རྫོང་ནང་དུ་ཁྲིམས་ཁང་གཅིག་བརྒྱུད་བོད་མི་དྲུག་ལ་བླ་བྲང་དུ་འདས་པའི་སྤྱི་ཟླ་10པའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བྱུང་བ་དེ་དང་མཐུད་ནས་ལོ་3ནས་12བར་གྱི་བཙོན་འཇུག་ཁྲིམས་གཅོད་བཏང་འདུག། 2012ཀྱི་ཕྱི་ཟླ་10པའི་ཚེས་23ཉིན་བླ་བྲང་དུ་དགུང་ལོ་50ནང་ཕེབས་པ་རྡོ་རྗེ་རིན་ཆེན་ལགས་ཀྱིས་བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བཏང་བ་མུ་མཐུད་དེ་སྐུ་གྲོངས་པའི་སྐབས་དང་འབྲེལ་ནས། ད་རེས་བླ་བྲང་བསང་ཆུ་རྫོང་དུ་རྒྱ་མིའི་ཁྲིམས་ཁང་ཞིག་གིས་པད་མ་དོན་གྲུབ་ལགས་ཞུ་བ་དང་སྐལ་བཟང་རྒྱ་མཚོ་ལགས་ཞུ་བ། པད་མ་མཚོ་ལགས། རྟ་མགྲིན་དོན་གྲུབ་ལགས་ཞུ་བ་བཞི་ལ། ཚེ་འདས་ཀྱི་སྐུ་ཕུང་བོད་མིའི་ས་ནས་རྒྱ་མིའི་ཉེན་རྟོག་པས་འཕྲོག་ཐབས་བྱས་སྐབས་ཁོང་རྣམ་པས་བཀག་པར་ཉེན་རྟོག་པ་དེ་ཚོར་འཛིང་བསྣམས་པའི་ཉེས་འཛུགས་འོག་ལོ་12དང་11 8 7བཅས་རེའི་བཙོན་འཇུག་ཁྲིམས་ཆད་བཏང་བ་དང་། གདུགས་དཀར་རྒྱལ་ལགས་ཞུ་བ་དང་གཡང་མོ་སྐྱིད་ལགས་ཞུ་བས་རྡོ་རྗེ་རིན་ཆེན་ལགས་དམ་པ་དེ་སྐུ་གྲོངས་ཡུལ་དུ་མི་ཚོགས་འདུ་འཛོམས་ཡོང་བ་གནང་བར། འགྲིམ་འགྲུལ་དང་ཚོང་པར་དོ་ཕོག་བཏང་བ་སོགས་ཀྱི་དོན་ཚན་བགྲངས་ནས་ལོ་4དང་3གྱི་བཙོན་འཇུག་ཁྲིམས་ཆད་བཏང་བ་ཡོངས་གྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བཙན་འཛུལ་དང་དྲག་པོའི་དབང་སྒྱུར་བྱས་པའི་བོད་སར་བོད་མིས་རང་ལུས་མེར་སྲེག་བཏང་པའི་ཚབས་ཆེན་དོན་རྐྱེན་བྱུང་བཞིན་པར་ཡོངས་གྲགས་ཀྱི་ཁྲིམས་གཏུག་ཁྲིམས་གཅོད་འདི་ལྟར་དང་པོ་ཡིན་པ་དང་། རྒྱ་ནག་གཞུང་རང་ལ་བོད་མིས་ངོ་རྒོལ་ཚབས་ཆེན་ངང་བྱས་པ་མཚོན་པ་ངོས་ལེན་མེད་པར་བོད་མིས་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་ཚབས་ཆེན་གྱི་གྲངས་ཐོ་འཕར་བཞིན་པའི་སྐབས་འདིར། དེ་སྔོན་བསླུ་བྲིད་བྱུང་བ་དང་ཁྲིམས་འགལ་ཉེས་ཅན་བསགས་མཁན་ཡིན་པ་འགྲེལ་བརྗོད་བྱེད་ལུགས་ལ་ད་ཆ་ཁྲིམས་ཆད་དྲག་པོ་གཏང་རྒྱུ་དང་། ལྷག་པར་བོད་ཀྱི་ཕྱི་ལོགས་ལ་ཉེས་འཛུགས་ཤུགས་ཆེ་རུ་བཏང་བཞིན་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བཀའ་ཤག་རྣམ་པ། བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་སྤྱི་འཐུས་རྣམ་པ། རྒྱ་བལ་འབྲུག་གསུམ་ནས་ཡོང་བའི་བོད་མི་སྟོང་ཚོ་དང་རྒྱ་གར་བ་སྟོང་ཕྲག་གིས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེ་མུ་མཐུད་བཞིན་པའི་སྐོར་གཤམ་ལ་གཟིགས་རོགས་གནང་། ཕྱི་ལོ་2013ཕྱི་ཟླ་དང་པོའི་ཚེས་30གཟའ་འཁོར་འདིའི་ལྷག་དཀར་ཉིན་མོ་བཙན་བྱོལ་ལ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་གཉིས་ཀྱིས། ལྷན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་གྱི་མེས་པོ་གྷན་དྷིས་དབུས་པའི་རྒྱལ་ཁབ་ཀྱི་དཔའ་བོ་ཚོའི་རྗེས་དྲན་ཉིན་མོར་འཚེ་མེད་ཞི་བའི་ལམ་ལུགས་ཀྱི་ལས་འགུལ་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། བོད་མིའི་བཀའ་ཤག་སྐབས་14པའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་2013ལོ་ཧྲིལ་པོ་བོད་ནང་གི་བོད་རིགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ལོ་ལ་སྲུང་བརྩི་ཞུ་རྒྱུ་བཀོད་ཁྱབ་གནང་པའི་ལས་འགུལ་གྱི་ཆ་ཤས་ཡིན་འདུག། རྒྱ་བལ་འབྲུག་གསུམ་ནས་ས་གནས་50བརྒལ་བ་ནས་བོད་མི་སྟོང་ཕྲག་ལྔ་ལྷག་དང་། བོད་མིར་གདུང་སེམས་མཉམ་སྐྱེད་ལ་རྒྱ་གར་བ་སྟོང་ཕྲག་གིས་ལས་འགུལ་འདིར་ཆེད་བཅར་ཞུས་འདུག། བོད་མིའི་བཀའ་ཤག་དང་སྤྱི་འཐུས་ཀྱིས་མི་མང་ལྷན་དུ་འདི་ལྟར་ལས་འགུལ་ནང་ཕེབས་པ་ཐོག་མ་ཆགས་ཡོད་པ་རེད། དབུ་འཛུགས་མཛད་སྒོ་ལྡི་ལིའི་ཏར་ཀ་ཏོ་རའི་ཚོགས་ཁང་ཆེན་མོའི་ནང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱ་གར་གྱི་རྒྱལ་གླུ་དང་བཅས་དབུ་འཛུགས་གནང་འདུག་པ་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་འཚམས་འདྲི་དང་བཅས་མཛད་སྒོ་དབུ་འཛུགས་རྗེས་སུ། སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས། རྒྱ་གར་ལ་བཀའ་དྲིན་ཆེ་ཆེ་གསུངས་བཞིན་བོད་ནང་གི་གནས་བབ་ཛ་དྲག་ལ་འགྱུར་བའི་ཐོག་དང་། བོད་རྒྱ་ཞི་མོལ་གྱི་ཐོག་ནས་དབུ་མའི་ཐབས་ལམ་ངང་བོད་ཀྱི་དཀའ་ངལ་སེལ་དགོས་པའི་ཐོག་གསུང་བཤད་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ལོག་ཆིབས་བསྒྱུར་ཡོང་བ་དང་བོད་མིར་རང་དབང་ཡོང་བ་གཉིས་ནི་གཞིས་ལུས་བོད་མི་རྣམས་ཀྱི་མངོན་འདོད་གཙོ་བོ་དང་། བོད་ཕྱི་ནང་གཉིས་ཀྱི་བོད་མིའི་བསམ་འདུན་ཡིན་པ་དང་། བོད་མིར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བསྐྲུན་ཐུབ་ན་རྒྱ་ནག་དེང་རབས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་འགྱུར་འགོ་ཚུགས་པའི་མཚོན་རྟགས་མཚོན་པ་སོགས་ཀྱི་བརྡ་ལན་ཁག་ཅིག་གནང་འདུག། བོད་ནང་དྲག་གནོན་འོག་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྔམ་སྟོན་ལས་འགུལ་འདི་ཐོག་རྒྱ་གར་གྱི་ཕྱོགས་འགལ་སྲིད་དོན་ཚོགས་པ་གཙོ་བོ་ཇ་ན་ཏ་པར་ཊི་གི་དབུ་ཁྲིད་བགྲེས་པ་རྒྱ་གར་གྱི་སྲིད་བློན་སྐུ་གཞོན་ཟུར་པ་ཨེལ་ཀེ་ཨཌ་ཝཱ་ནི་མ་ཟད། རྒྱ་གར་གྱི་གཞུང་འཛིན་ཚོགས་པའི་སྐུ་ཚབ་ཀྱང་ཕེབས་འདུག། གཞུང་འཛིན་ཚོགས་པ་ཀོང་རེས་ཀྱི་སྐུ་ཚབ་གྲོས་ཚོགས་འཐུས་མི་པྲི་ཡ་དཱཏ་ཀྱིས་བོད་ནང་གི་བོད་མིའི་གནས་སྟངས་ལ་ཐུགས་འཚབ་དང་གདུང་སེམས་མཉམ་སྐྱེད་ཞུས་གནང་གི་ཡོད་པ་དང་། རང་གི་མི་རིགས་ཀྱི་ངོ་བོའི་འཐབ་རྩོད་ནང་བློས་གཏོང་གནང་མཁན་ཚེ་སྲོག་99དག་ལ་གུས་འདུད་ཕུལ་གྱི་ཡོད་ཞེས་སོགས་ཀྱི་གསུང་འཕྲིན་གནང་སྟེ། བོད་ནང་གི་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་དམིགས་བསལ་རྔམ་སྟོན་གནང་པའི་ཐོག་རྒྱ་གར་ནང་བོད་མི་འཚར་ལོངས་བྱུང་བཞིན་པར་དགའ་སྤོབས་གནང་གི་ཡོད་པ་གསུངས་འདུག། སྐུ་ཞབས་ཨཌ་ཝཱ་ནི་ཡིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་རང་སྲིད་རང་སྐྱོང་ཞིག་མ་གཏོགས་རྩོད་གནང་གི་མེད་པ་འཛམ་གླིང་ཡོངས་གྲགས་གནང་ཡོད་པ་ནི། རླབས་ཆེན་ཡིན་པ་དང་། རྒྱ་ནག་གིས་དེ་རྩིས་བསམ་ཤེས་བྱེད་དགོས་པའི་བཀའ་སློབ་དང་། རང་དབང་འཐབ་རྩོད་བྱེད་པར་ཀླད་པ་ལས་སྙིང་སྟོབས་གལ་ཆེ་བ་ཡིན་པ་དང་། བོད་མི་ཚོར་སྙིང་སྟོབས་དེ་ཡོད་པ་གཟིགས་ཏེ་བློ་སྤོབས་ཧ་ཅང་བྱུང་བ་དང་། ད་དུང་བོད་མིས་རྒྱ་གར་ལ་བཀའ་དྲིན་སྙིང་བཅངས་བྱས་པའི་ཐུགས་ཁུར་ཆེན་པོ་བྱུང་བ་གསུངས་བཞིན། བོད་མིའི་རང་དབང་མངོན་འདོད་སྒྲུབ་པར་རྒྱབ་ཏུ་ལངས་རྒྱུ་ཡིན་པ་སོགས་ཀྱི་གསུང་འཕྲིན་གནང་འདུག། དེ་ནས་ཁ་ས་ཕྱི་ཚེས་31ཉིན་ཞི་བའི་འཐབ་རྩོད་ཀྱི་བདག་ཉིད་ཆེན་པོ་གྷན་དྷིའི་དྲན་རྟེན་རཱཇ་གྷ་ཏུ་ཀིརྟི་རིན་པོ་ཆེ་དང་བོད་པའི་མཁན་བླ་དགེ་འདུན་ལྷན། རྒྱ་གར་ནང་གི་ཡེ་ཤུ་བ་དང་ཁ་ཆེ། གཅེར་བུ་བ། ཧིན་རྡུ། སིག། བའི། ཇིའུ་སོགས་ཀྱི་སྐུ་ཚབ་ཀྱིས་བོད་མིར་གདུང་སེམས་མཉམ་སྐྱེད་དུ་སྨོན་ལམ་གསུང་འདོན་རྗེས། ཇན་ཏར་མན་ཏར་ཅེས་པའི་ཀི་ལོ་མི་ཊར་3དང་ཕྱེད་ཀ་ཙམ་གྱི་རྒྱང་ཐག་ལ་ཡོད་པའི་ས་ཚིགས་ལ། ཡོངས་ཀྱི་འཕྲེད་དར་དང་འབོད་ཚིག་སྟོང་ཕྲག་དང་བཅས་གོམ་བགྲོད་གནང་སྐབས། སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་སྤྱི་འཐུས་རྣམ་པས་སེར་སྐྱ་མི་མང་ལྷན་གོམ་བགྲོད་གནང་འདུག། དེ་རིང་ཟས་བཅད་སྨྱུང་གནས་དང་སང་ཉིན་ལས་འགུལ་འདི་མཇུག་སྒྲིལ་བའི་མཛད་སྒོ་གནང་འཆར་ཡོད་འདུག་པ་དང་། འདིའི་བར་གསར་འགྱུར་ལས་ཁང་མང་པོ་ཅིག་ལ་བོད་དུ་རྟོག་ཞིབ་ཚོགས་པ་བཏང་དགོས་པ་དང་། བོད་ནང་གི་ཛ་དྲག་གནས་སྟངས་རྒྱ་ནག་གིས་བཟོས་པ་དང་། དེ་དོན་ལྡན་བཅོས་བསྒྱུར་གྱི་ཐོག་ནས་རྒྱ་ནག་རང་གིས་སེལ་ཐུབ་པ་སོགས་ཀྱི་གསུང་འཕྲིན་གནང་བཞིན། ད་དུང་རྒྱ་གར་གྱི་སྲིད་བྱུས་ཉམས་ཞིབ་ཁང་སོགས་པར་སྲིད་སྐྱོང་གིས་བོད་དང་རྒྱལ་སྤྱིའི་གོ་ལའི་ཆབ་སྲིད་ལ་ཤུགས་རྐྱེན་སོགས་པའི་ཐོག་གསུང་བཤད་རིམ་པ་གནང་བཞིན་འདུག་པ་དང་། ཡང་གཟའ་འཁོར་འདིའི་ནང་ཁེ་ན་ཌ་ཡི་གྲོས་ཚོགས་འོག་མའི་ཕྱི་འབྲེལ་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ། དབུས་བོད་མིའི་སྒྲིག་འཛུགས་དང་མི་འདྲ་བར་བོད་རང་བཙན་གཙང་མ་རྩོད་བཞིན་པའི་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཞོན་དོན་གྲུབ་ལྷ་དར་ལགས་ཀྱིས། བོད་ནང་བོད་མིས་རང་ལུས་མེར་སྲེག་བཏང་བཞིན་པའི་གནས་སྟངས་དང་དེ་ལྟར་བཀག་ཐབས་ལམ་སྟོན་གྱི་བདེན་དཔང་གསུང་བཤད་གནང་འདུག། ཁོང་གིས་རྒྱུ་རྐྱེན་དང་པོ་ནི་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་དེར་ངོ་རྒོལ་མཐའ་གཅིག་ཏུ་བྱས་པ་མཚོན་པ་དང་། གཉིས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གིས་མཚན་སྨད་རྒྱ་ཆེ་དང་། བོད་མིའི་རིག་གཞུང་དང་མི་རིགས་རང་བྱུང་ཁོར་ཡུག་གཏོར་བཤིག་བཏང་པ་ལས་བྱུང་གི་ཡོད་པ་སོགས་གསུངས་འདུག། ཁོང་གིས་ཀྱང་རང་དབང་རྟོག་ཞིབ་ཚོགས་པ་བོད་དུ་གཏང་དགོས་པ་དང་། རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ་སོགས་ཁེ་ན་ཌའི་གྲོས་ཚོགས་ལ་གསུངས་གནང་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་གི་མཁའ་རླུང་ཆེས་མི་གཙང་བར་གྱུར་བ་དང་འཕྲོད་བསྟེན་ལ་ཆེས་ཉེན་ཚབས་ཅན་ལ་གྱུར་བའི་གནས་ཚུལ་རྒྱ་ཆེ་ཐོན་བཞིན་པའི་ཐོག་པད་མ་བདེ་ཆེན་ལགས་ཀྱིས་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། འདས་པའི་གཟའ་འཁོར་གཉིས་རིང་གི་གནས་སྟངས་ལྟར། རྒྱ་ནག་གི་རྒྱལ་ས་པེ་ཅིང་གི་སྣོད་བཅུད་ཚང་མ་སྨུག་ཞག་གིས་འཁྲིགས་ཏེ། ཁང་ཆེན་དང་འགྲོ་ལམ་ཁག་ཐབ་པི་ཐིབ་པི་ཆགས་ཏེ་གསལ་པོ་མ་མཐོང་བའི་རྐྱེན་གྱིས། རླངས་འཁོར་བརྡབ་སྐྱོན་བྱུང་བ་དང་གནམ་གྲུ་སོགས་དུས་ཐོག་ཏུ་འགྲུལ་སྐྱོད་བྱེད་མ་ཐུབ་པ་དང་། དེ་བཞིན་མི་མང་གིས་ཁ་རས་ཧུར་ཐག་གོན་ཀྱང་དབུགས་གཏོང་ལེན་དཀའ་བའི་དཀའ་ངལ་འཕྲད་པ་སོགས། པེ་ཅིང་གི་མཁའ་རླུང་གི་སྤུས་ཚད་ཆེས་ཐ་ཞན་ཡོད་པའི་ཐོག་ལ་སེམས་འཚབ་ཧ་ཅང་ཆེན་པོ་བྱེད་པའི་གནས་སྟངས་སུ་ལྷུང་ཡོད་པ་རེད། རྒྱ་ནག་གཞུང་ངོས་ནས་མཁའ་རླུང་བཙོག་པའི་དཀའ་ངལ་སེལ་ཐབས་ཀྱི་ནང་ལ། མཁའ་རླུང་སྦགས་བཙོག་ཇེ་ཆེ་བཟོ་མཁན་བཟོ་གྲྭ་ཁག་གི་ནང་ལ། དངོས་ཟོག་བཟོ་སྐྲུན་ཇེ་ཉུང་དུ་གཏོང་དགོས་པའམ། བཟོ་གྲྭ་ཆ་ཚང་སྒོ་བརྒྱབ་དགོས་པ་སོགས་ཀྱི་ལམ་སྟོན་བྱས་ཡོད་པ་རེད། མཁའ་རླུང་ཆེས་སྦགས་བཙོག་ཅན་དུ་གྱུར་པའི་གནས་སྟངས་འདིའི་འོག་ལ། པེ་ཅིང་ནང་ཚོང་རྒྱུག་ཤོས་དེ་ནི་མཁའ་རླུང་གཙང་མ་བཟོ་རྒྱུར་ཕན་ཐོགས་ཡོད་རེའི་དངོས་ཟོག་ཁག་ཆགས་ཡོད་འདུག་པས། དེང་སང་པེ་ཅིང་ནང་ཁ་རས་ཚོང་ཁང་དང་མཁའ་རླུང་དྭངས་གཙང་བཟོ་བྱེད་ཀྱི་འཕྲུལ་རིག་ཚོང་ཁང་དེ་ཚོའི་ནང་ལ། མི་མང་ཚོས་འཚང་ཁ་བརྒྱབ་སྟེ་ཉོ་སྒྲུབ་བྱས་ནས་དངོས་ཟོག་དེ་ཚོ་ཚོང་ཁང་ནང་མ་ལྷག་པའི་གནས་ཚུལ་ཡང་ཡོང་གི་ཡོད་པ་རེད། ཡང་རྒྱ་ནག་གི་མཁའ་རླུང་ཆེས་བཙོག་པ་ཡོད་པའི་དཀའ་ངལ་གྱིས་དངངས་འཚབ་བྱེད་པའི་སྐབས་འདིར། རྒྱ་ནག་གི་ཆེས་འབྱོར་ལྡན་ཚོང་པ་ཁྲེན་ཀོང་བི་ཡ་ཡིས་ལྕགས་ཀྲིན་ཆུང་ཆུང་གི་ནང་ལ་ས་མཐོ་ཞིང་མཁའ་རླུང་གཙང་ས་ནས་ཕྱིར་འདྲེན་བྱས་པའི་མཁའ་རླུང་ཡིན་ཟེར། ཁ་ཉིན་གཟའ་ལྷག་པའི་ཉིན་མི་དེ་དང་དེའི་ལས་རོགས་ཚོས་མཁའ་རླུང་སུས་པའི་ལྕགས་ཀྲིན་དེ་འདྲ་པེ་ཅིང་ནང་རིན་མེད་དུ་སྟེར་བ་དང་། དེ་བཞིན་རིན་གོང་ཕྲན་བུ་ལེན་ནས་ཚོང་སྦྱོར་བྱས་འདུག་རྩ་བའི་ཚོང་པ་དེའི་ལས་འགུལ་དེ་ནི་ཟླ་ཉིན་སྤྱི་ཟླ་9པའི་ནང་སྤེལ་འགོ་ཚུགས་ཏེ། ཁོ་པས་ལས་འགུལ་དེའི་ཐོག་ནས་རྒྱ་ནག་ནང་མཁའ་རླུང་བཙོག་པའི་དངོས་ཡོད་ཀྱི་གནས་སྟངས་དེ་ངེས་པར་སེལ་ཐབས་ཤིག་ཡོང་བ་བྱེད་ཀྱི་ཡོད་པ་དང་། ཁོ་པས་བྱས་ན་གལ་ཏེ་དེ་ལྟར་མ་བྱས་པ་ཡིན་ན། ད་ནས་མི་ལོ་10འི་ནང་ལ་རྒྱ་ནག་གི་མི་མང་རྣམས་སོལ་རླངས་འགོག་བྱེད་ཀྱི་ཁ་རས་སམ་གདོང་འབག་གོན་ནས་འགྲོ་དགོས་ས་རེད་ཅེས་ཉེན་བརྡ་གཏོང་གི་ཡོད་པ་རེད། ཡང་ཚོང་པ་དེས་ལྕགས་ཀྲིན་ནང་མཁའ་རླུང་གཙང་མ་ཚོང་སྦྱོར་བྱེད་པའི་དྲིལ་བསྒྲགས་ཀྱི་ནང་ལ། ལྕགས་ཀྲིན་དེ་རིགས་དོས་སྐྱེལ་རླངས་འཁོར་ནང་དབོར་སྐྱེལ་བྱེད་བཞིན་པ་དང་། མཁའ་རླུང་དེ་བཞིན་ས་མཐོ་ཞིང་དྭངས་གཙང་ཅན་གྱི་བོད་ས་ནས་ཡིན་པའི་སྒྲུབ་བྱེད་དུ། བོད་མི་ཁག་ཅིག་གིས་ཁེ་ལས་ཚོང་སྡེ་དེ་ལྕགས་ཀྲིན་ལག་ལ་འཁྱེར་བཞིན་དུ་ཁམས་གཞས་དལ་ཉམས་ཅན་ཞིག་འཁྲབ་པ་ཡང་མཐོང་རྒྱུ་ཡོད་པ་རེད། ཨི་ཇིབ་ནང་དུ་གཞུང་གསར་པ་དང་ཕྱོགས་འགལ་བ་དང་མི་མང་བར་འགལ་ཟླ་ཅི་ཆེ་དང་དྲག་ཟིང་ཅི་ཆེ་བྱུང་བའི་གཟའ་འཁོར་གྱི་རྗེས་སུ་དྲག་ཟིང་ཟློག་ཐབས་སུ་ཁ་ས་རྒྱལ་ཡོངས་གྲོས་མོལ་ཚོགས་འདུར་ཁས་ལེན་བྱུང་བའི་སྐོར་གཤམ་ལ་གཟིགས་རོགས་གནང་། ཆབ་སྲིད་བཅོས་བསྒྱུར་འབོད་སྐུལ་བྱས་པའི་ངོ་མཚར་ཆེ་བའི་གསར་བརྗེའི་གྱེན་ལངས་རྗེས་སུ་སྲིད་གཞུང་གཅིག་མཇུག་སྒྲིལ་ནས་ལོ་2་ཙམ་འགྲོ་མཚམས་འདིར་ཨི་ཇིབ་པ་ཚོར་ད་དུང་དཀའ་ངལ་མཇུག་སྒྲིལ་མེད་པ་རེད། གཞུང་གསར་པ་དེ་ནི་ཁ་ཆེའི་རིང་ལུགས་ཅན་གྱི་མཆེད་གྲོགས་སྒྲིག་འཛུགས་ཅིག་གིས་གཙོ་བོར་བཟུང་བར་གཏུམ་དྲག་ཆེན་པོའི་ངོ་རྒོལ་བྱུང་སྟེ་ཡོད་པར། Muslim Brotherhood, after 84 years, is willing to take ཁ་ཆེ་མཆེད་གྲོགས་ཚོགས་པས་ལོ་ངོ་84འི་རྗེས་ལ་སྲིད་ལུགས་གཅིག་པུ་མ་རེད། ཨི་ཇིབ་ཀྱི་རྒྱལ་ཁབ་རང་འཛིན་གར་ཡོང་གི་ཡོད་རེད། ཁོང་ནི་གཞུང་འཛིན་གསར་པར་ངོ་རྒོལ་བ་ཁྲི་ཚོའི་ནང་ནས་གཅིག་ཡིན། Take everything. འོན་ཀྱང་གཞུང་འཛིན་ཁ་ཆེ་མཆེད་གྲོགས་ཚོགས་པའི་ལས་བྱེད་ཨ་མར་དྷ་རག་གིས་ངོས་ལེན་མེད་པར་བརྗོད་གསལ་ལ། Some are trying to make things look as if འགའ་ཤས་ཀྱིས་ཁ་ཆེ་མཆེད་གྲོགས་སྒྲིག་འཛུགས་དང་ཨི་ཇིབ་པ་སྤྱི་དམངས་བར་འགལ་ཟླ་ཡོད་པ་འདྲ་པོ་བཟོ་གི་ཡོད་རེད། དེ་ལྟར་མ་རེད། ཡིན་ན་ཨི་ཇིབ་པ་སྤྱི་དམངས་དྲག་རྩུབ་བེད་སྤྱོད་བྱེད་མཁན་ཇག་ཚོགས་རེད་ཟེར་གྱི་ཡོད་རེད། དྷ་རག་གིས་ཨི་ཇིབ་ནང་གི་དྲག་ཟིང་དེ་ཉེས་སྤྱོད་པ་གྲངས་ཉུང་ཅིག་ཡོད་པར་ཁ་འདྲི་བརྒྱབ། ཨི་ཇིབ་ཀྱི་ཆབ་སྲིད་འཕོ་འགྱུར་དངོས་སུ་ཚར་མེད་པར་སྲིད་འཛིན་འདེམས་བསྐོ་བྱུང་ཡོད་ཀྱང་གྲོས་ཚོགས་གསར་པ་འདེམས་རྒྱུ་ལྷག་ཡོད་པ་དང་། འོན་ཀྱང་གྲོས་ཚོགས་འདེམས་རྒྱུ་དེ་དོན་སྲིད་འཛིན་གསར་པའི་ཀུན་སློང་དང་རྩོད་གཞི་ཅན་གྱི་རྩ་ཁྲིམས་བཅས་ལས་ཡིད་མ་རངས་པ་དང་ངོ་རྒོལ་གྱི་འགལ་ཟླ་ལྷག་ཡོད། འདས་པའི་ཉིན་ཤས་རིང་གསར་བརྗེའི་དུས་དྲན་བསྟུན་པའི་གཞུང་གསར་པར་ངོ་རྒོལ་དྲག་ཟིང་ཆེ་བ་བྱུང་སྟེ་མི་60་ཙམ་རྐྱེན་འདས་སོང་ཡོད་པ་རེད། གྲུ་ཚུགས་གྲོང་ཁྱེར་སེ་དང་ས་ཁུལ་གཞན་ཁག་ཅིག་གིས་ལོགས་སུ་གྱེས་རྒྱུ་བརྗོད་ཀྱི་ཡོད་པ་དང་། སྲིད་འཛིན་མོར་སིས་ཟིང་འཁྲུག་ཁུལ་དེ་ཚོར་ཛ་དྲག་གི་དྲག་པོའི་ཁྲིམས་གཞི་བསྡོམས་ཁར། གཟའ་འཁོར་འདི་ནང་དམག་མིའི་སྤྱི་ཁྱབ་ཀྱིས་ཨི་ཇིབ་ཀྱི་ཆབ་སྲིད་དཀའ་ཉེན་འདི་བརྒྱུད་རྒྱལ་ཁབ་ཉམས་རྒུད་སོང་ཉེན་ཉེན་བརྡ་བཏང་ཡོད་པ་རེད། དཀའ་ཉེན་སེལ་བར་རྒྱལ་ཡོངས་གྲོས་མོལ་ཚོགས་འདུ་སྲིད་འཛིན་གྱིས་འབོད་སྐུལ་བྱས་ཀྱང་ཁ་གཏད་སྲིད་དོན་ཚོགས་པས་དོན་ལྡན་རེ་སྐུལ་མིན་པ་བརྗོད་ནས་ཁས་ལེན་མེད་པར་ཨི་ཇིབ་ནང་གི་དཀའ་ཉེན་མུ་མཐུད་སྐབས། ཁ་ས་ཡུལ་དེའི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་ཡུལ་དེའི་ཨལ་ཨ་ཛར་ཆོས་སྡེ་དང་གཙུག་ལག་སློབ་གྲྭའི་དབུ་ཁྲིད་རིག་གནས་པ་ཆོས་དཔོན་ཤེག་ཨ་མད་ཏཱལ་ཏཱ་ཡེབ་ཀྱིས་སྲིད་འཛིན་མོར་སི་དང་ཁ་གཏད་སྲིད་དོན་ཚོགས་པ་ཐེ་བའི་གཙོ་བོ་ཁག་གི་ཚོགས་འདུ་གཙོ་སྐྱོང་གནང་ནས་ཚང་མས་དྲག་སྤྱོད་དང་ངན་ཇུས་ཅན་གྱི་ཆབ་སྲིད་འཁྲབ་རྒྱུ་སྤང་རྒྱུ། རྒྱལ་ཁབ་ཀྱི་དཀའ་ཉེན་རྒྱལ་ཡོངས་གྲོས་མོལ་ཚོགས་འདུ་འཚོགས་ནས་སེལ་རྒྱུར་མོས་མཐུན་ཡོང་བ་གནང་ཡོད་འདུག། ཁ་གཏད་སྲིད་དོན་ཚོགས་པའི་རྒྱལ་ཡོངས་ཐར་ལམ་འཐབ་ཕྱོགས་ཚོགས་པ་ཟེར་བ་དང་གཞུང་འཛིན་ཁ་ཆེ་མཆེད་གྲོགས་ཚོགས་པའི་བར་ཁ་ས་ཕྱི་ཟླ་11་ནས་ཐེངས་དང་པོར་གདོང་ཐུག་ཐུག་འཕྲད་བྱུང་ཡོད་པ་དང་། དབུ་ཁྲིད་ཨེལ་བྷ་ར་དི་ཡིས་རེས་གཟའ་ངང་ཚོགས་འདུ་ནས་ལོག་རྒྱུ་བྱུང་ཡོད་པ་གསུངས་ཡོད་པ་རེད། འོན་ཀྱང་ཚོགས་འདུ་མཇུག་སྒྲིལ་མ་ཐག་ཙམ་ལ་ཁ་གཏད་ཚོགས་པ་དེའི་འགོ་ཁྲིད་གཞན་ཏེ་ཨ་མར་མོ་ས་ཞེས་པ་ཡིས་དྲག་སྤྱོད་ལག་ལེན་མ་བྱེད་པའི་སྐུལ་མ་བྱས་ཏེ། དེ་རིང་རེས་གཟའ་པ་སངས་ཉིན་རྒྱལ་ཡོངས་ཀྱི་གོམ་བགྲོད་དང་བཅས་པའི་ངོ་རྒོལ་འབོད་སྐུལ་བྱས་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨི་སི་རེལ་གྱིས་སི་རི་ཡའི་ལེ་བྷ་ནན་དང་ས་མཚམས་ཉེ་ཁུལ་ལ་མཁའ་ཐོག་གི་དྲག་རྒོལ་བྱས་པའི་ཉེས་འཛུགས་བྱུང་ཡོད་པ་རེད། དེའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཐོ་རེངས་ཨི་སི་རེལ་གྱི་མཁའ་ཐོག་ནས་སི་རི་ཡའི་དམག་དོན་ཞིབ་འཇུག་ལྟེ་གནས་གཅིག་ལ་དྲག་རྒོལ་གྱིས་གཏོར་ཡོད་པ་སི་རི་ཡའི་ཨ་སཱད་གཞུང་གིས་བརྗོད་བཞིན་ཡོད་པ་རེད། དེ་དོན་ཨ་སཱད་ཀྱི་ཕྱི་སྲིད་ལྷན་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཁ་ས་ཨི་ཟི་རེལ་དང་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་མཁན་གྱི་འགན་ཁག་ལ་འཛིན་རྒྱུ་ཡིན་པའི་ངོ་རྒོལ་བྱས་ཡོད་པ་རེད། འོན་ཀྱང་ཁུལ་དེའི་ཉེན་སྲུང་ཚོགས་ཁག་དང་ཨ་རི་སོགས་ཀྱི་ཕྱི་འབྲེལ་སྡེ་ཁག་ཅིག་གིས་བརྗོད་གསལ་ལ། གཏོར་རྒོལ་དེ་སི་རི་ཡའི་བྱང་དང་ཨི་ཟི་རེལ་གྱི་ལྷོ་རུ་ཡོད་པའི་རྒྱལ་ཁབ་ལེ་བྷ་ནན་ནང་རྟེན་གཞི་བྱས་པའི་ཨི་ཟི་རེལ་གྱི་ཁ་གཏད་པ་ཁ་ཆེ་ཤི་ཡ་ཡི་དྲག་པོའི་དཔུང་ཚོགས་ཧེ་ཛ་བུ་ལ་ཞེས་པ་འཛམ་གླིང་གི་གཞུང་ཁག་ཅིག་གིས་དྲག་སྤྱོད་པར་ངོས་འཛིན་པའི་ཚོགས་ཁག་ལ་གོ་མཚོན་སྐྱེལ་བར་བསྐྱོད་པའི་སྣུམ་འཁོར་ཁག་ཅིག་ལ་དམིགས་ཡོད་པ་བརྗོད་ཡོད་པ་རེད། སི་རི་ཡའི་ཨ་སཱད་གཞུང་གིས་དེ་ལྟར་ཡིན་པ་ངོས་ལེན་བྱས་མེད་པ་རེད། སྐྱེལ་འདྲེན་བྱས་པའི་གོ་མཚོན་དེ་ཁུངས་མེ་ཤུགས་འཕུར་མདའ་ཡོད་ལུགས་ཡོད་པ་རེད། དྲག་རྒོལ་དེའི་ཞིབ་འདོན་ད་ལྟ་ཧྲབ་རི་ཡིན་པ་རེད། བྱུང་ཡུལ་སི་རི་ཡའི་རྒྱལ་ས་ཌ་མཱས་ཀཱས་ནས་རྒྱང་ཐག་ཀི་ལོ་མི་ཊར་བཅུ་ཕྲག་དང་སི་རི་ཡའི་ལེ་བྷ་ནན་གྱི་ས་མཚམས་ནས་རྒྱང་ཐག་ཀི་ལོ་མི་ཊར་8་ཙམ་ཡོད་ས་ཇམ་ར་ཡ་ཞེས་པ་འགའ་ཤས་ཀྱིས་ཨ་སཱད་ཀྱི་རྫས་སྦྱོར་གྱི་མཚོན་ཆ་གསོག་ཡུལ་ཡིན་པ་བརྗོད་སར་བྱུང་ཡོད་པ་བརྗོད་ཀྱི་ཡོད་པ་རེད། གཟའ་འཁོར་གྱི་སྟོད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རབ་མཐུན་ཚོགས་ཀྱི་སྐུ་ཚབ་ཀྱིས་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་སི་རི་ཡའི་དཀའ་ཉེན་ད་དུང་ཇེ་སྡུག་ཏུ་མ་སོང་གོང་བྱེད་སྒོ་བརྩམས་རན་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱལ་ཚོགས་ཀྱི་གྲངས་ཐོར་གཞིགས་ན། སི་རི་ཡའི་དམག་ཟིང་དེའི་ནང་ཟླ་བ་22་ནང་མི་60000་འདས་གྲོངས་ཀྱིས་ད་དུང་གྲངས་ཐོ་འཕར་བཞིན་ཡོད་པ་དང་། ཁྲི་ཚོ་ཁྱིམ་ཁང་དོར་ནང་མི་དང་གྱེས་བཀྲེས་སྐོམ་དང་གྲང་ངར་གྱིས་མནར་བའི་སྐྱབས་བཅོལ་གྱི་ཚབས་ཆེའི་གནས་བབ་ནང་ཡོད་འདུག་ཁ་ས་སི་རི་ཡའི་ནང་གི་བརྙན་པར་ཕྱིར་ཐོན་པའི་ནང་མེ་མཚོན་གྱི་དུ་བ་དང་མེས་སྲང་ལམ་འགེངས་ཏེ་ཡོད་པ་ཐོན་ཡོད་པ་རེད། ཨི་ཟི་རེལ་གྱིས་སི་རི་ཡའི་ས་ཐོག་དྲག་རྒོལ་དེའི་ཐོག་ཨུ་རུ་སུས་རྒྱལ་ཁབ་ཀྱི་བདག་དབང་ལ་སྲུང་བརྩི་མ་ཞུས་པའི་སྐྱོན་བརྗོད་དང་། སི་རི་ཡའི་མཐུན་ཕྱོགས་ཨི་རན་དང་ཧེ་ཛ་བུ་ལ་གཉིས་ཀྱིས་མཇལ་འཕྲད་ལྗིད་པོ་ཡོང་རྒྱུ་སོགས་ཀྱི་ཉེས་འཛུགས་བྱས་ཡོད་པ་རེད། ཧེ་ཛ་བུ་ལ་ལ་སི་རི་ཡའི་ཨ་སཱད་གཞུང་དང་ཨི་རན་གཉིས་ཀྱིས་སྲིད་དང་དཔལ་འབྱོར་གྱི་མཐུན་སྦྱོར་བྱེད་ཀྱི་ཡོད་པ་དང་། ཨ་སཱད་ཀྱིས་གྱེན་ལོག་མི་མང་གི་དཔུང་ཚོགས་དྲག་གནོན་བྱས་སྐབས་ཧེ་ཛ་བུ་ལ་ཡིས་རོགས་པ་བྱས་ཡོད་འདུག་ཨི་ཟི་རེལ་གྱིས་2007་ནང་སི་རི་ཡའི་ནང་དུ་དོགས་གཞི་བྱུང་བའི་རྡུལ་ཕྲན་ལས་གཞི་ལ་འབོམ་གྱི་གཏོར་རྒོལ་བྱས་སྐབས་ཁུ་སིམ་བསྡད་པ་བཞིན། ད་རེས་ཀྱང་ལན་འདེབས་གང་ཡང་མེད་པར་ཁུ་སིམ་གནས་ཏེ་ཡོད་པ་རེད། རྒྱ་གར་གྱི་བློ་འཚབ་བྱེད་དོན་ལ་མ་ལྟོས་པར་གཟའ་འཁོར་འདིའི་ནང་རྒྱ་ནག་གིས་བོད་ནས་རྒྱ་གར་དང་གཤམ་གྱི་ཡུལ་གྲུར་རྒྱུག་པའི་ཆུ་མོ་ཡར་ཀླུང་གཙང་པོའི་ཆུ་ཁ་བསྒྱུར་རྒྱུའི་ཆུ་རགས་གསུམ་རྒྱག་རྒྱུ་གཏན་འཁེལ་བྱས་ཡོད་པའི་ཐོག་གསར་འགྱུར་ཐོན་པ་གཅིག་གཤམ་ལ་གསན་རོགས་གནང་། ད་བར་ནས་ཡར་ཀླུང་གཙང་པོའི་བར་ཙམ་ལ་ཆུ་ཤུགས་གློག་ཁང་1%་ཀྱི་ལས་གཞི་མ་གཏོགས་འགོ་བཙུགས་མེད་ཀྱང་། ད་རེས་ལས་གཞི་གསར་པ་གསུམ་གཏན་འཁེལ་བྱས་པའི་ནང་གཅིག་དེ་སྔོན་གྱི་གློག་ཁང་དེ་ལས་རྒྱ་ཆེ་བ་རྒྱག་རྒྱུ་དང་བཅས་ཀྱི་འཆར་གཞི་2011་ནས་15འི་བར་གྱི་ལོ་ལྔའི་འཆར་གཞི་ཚེས་23་ཉིན་བཏོན་པའི་ནང་ཡོངས་བསྒྲགས་བྱས་ཡོད་པ་རེད། རྒྱ་གར་དང་གཤམ་གྱི་ཡུལ་གྲུའི་ནང་རྒྱུག་པའི་བོད་ཀྱི་ཆུ་བོ་ཡར་ཀླུང་ཐོག་རྒྱ་ནག་གིས་2010་ལོར་ཆུ་མོ་ཁ་བསྒྱུར་བའི་ཆུ་ཤུགས་གློག་ཁང་དེ་རྒྱག་དུས། རྒྱ་གར་གྱིས་གཤམ་གྱི་ཡུལ་གྲུའི་ནང་མཇལ་འཕྲད་ཐད་བློ་འཚབ་བཏོན་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་བློ་འཚབ་བྱེད་དགོས་པའི་གནད་དོན་མེད་པ་བརྗོད་ཡོད། ཁ་ས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གི་ལས་གཞི་དེ་རྣམས་ཐོག་ཞིབ་མོར་གཟིགས་བཞིན་ཡོད་པ་གསུངས་ཡོད་པ་རེད། ཆུ་མོའི་འབྱུང་ཁུངས་བོད་དུ་ཡོད་པ་དང་། བོད་ནས་རྒྱ་གར་དང་གཤམ་གྱི་ཡུལ་གྲུར་རྒྱུག་པའི་བོད་ཀྱི་ཆུ་མོ་ཚོས་གཤམ་གྱི་ཡུལ་གྲུ་ཁག་ནང་མི་དང་སེམས་ཅན་ས་ཡ་མང་པོའི་སྐྱེ་འཕེལ་ཡུན་གནས་བྱེད་ཀྱི་ཡོད། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་སྐབས་དོན་གནས་ཚུལ་ཞིབ་ཕྲ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་སུ་རླུང་འཕྲིན་རྒྱང་སྲིང་ཞུས་ཡོད་པས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་རྒྱང་སྲིང་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོད་པ་ཞུ། ད་ཅི་གོང་དུ་བཤད་ནོ་གི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་ལས་འགུལ་སྤེལ་བཞིན་པའི་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་ནི་ད་དེ་རིང་གཟའ་པ་སངས་ཀྱི་ཉིན་མུ་མཐུད་དུ་སྤེལ་ཡོད་པ་དང་། དེར་མ་ཟད་དེ་གི་སྟེང་དུ་ཅིག་ཟས་བཅད་ངོ་རྒོལ་དང་གཏམ་བཤད་གནང་བ། གཏམ་བརྗོད་འཁྲབ་པ་སོགས་ཀྱི་ད་ལེ་ཚན་འདྲ་མང་པོ་བྱུང་འདུག་དེ་གི་ནང་གི་གཙོ་བོ་དེ་ད་དེ་རིང་གི་ལས་འགུལ་དེ་གི་ནང་དུ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། དེ་བཞིན་དུ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་དང་བཀའ་བློན་རྣམ་པ་དང་། ད་རུང་སྤྱི་འཐུས་མང་པོ་ཞིག་ཕེབས་ཡོད་པ་དང་། ཁྱོན་བསྡོམས་པས་མི་སྟོང་ཚོ་དྲུག་ལྷག་འཛོམས་ནས་ད་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ད་དེ་ཡང་དེ་གི་སྟེང་དུ་ཀིརྟི་རིན་པོ་ཆེ་གིས་གསུང་བཤད་གནང་ནས། ད་ལྟ་ད་བོད་ཡོངས་སུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཞིག་སྤེལ་འདུག་ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་རིས་འདི་ནི་དེ་རིང་གི་ལས་འགུལ་འདི་གི་སྟེང་དུ་དེ་དགའ་ལྡན་ཁྲི་ཐོག་102་པ་ད་རི་རྫོང་སྲས་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནས་ཚང་མ་གིས་སྨོན་ལམ་བཏོན་པ་དང་། ད་རུང་དེ་དགའ་ལྡན་ཁྲི་ཐོག་102་པ་ཁོང་གིས་གསུང་བཤད་གནང་ནས། བོད་ཀྱི་ནང་གི་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་བློས་བཏང་གནང་བ་དེ་ནི་འཚེ་མེད་ཞི་བའི་སྤྱོད་པ་ཞིག་ཡིན་པའི་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་ཆེན་པོའི་ཐོག་ནས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ། རྒྱ་གར་དང་བོད་ཀྱི་བར་གྱི་ཆོས་དང་རིག་གཞུང་གི་འབྲེལ་བའི་སྐོར་སོགས་ད་མང་ཚོགས་ལ་བླང་དོར་དང་ལམ་སྟོན་གྱི་བཀའ་སློབ་ད་བཀའ་དྲིན་རྒྱ་ཆེན་པོ་ཞིག་སྩལ་ཡོད་པ་རེད། ཡང་དེ་བཞིན་དུ་ཡང་རྒྱ་གར་གྱི་ཕྱི་སྲིད་དང་དཔལ་འབྱོར་དང་བདེ་སྲུང་བཅས་ཀྱི་བློན་ཆེན་ཟུར་པ་ཞིག་དེ་ལ་ཆེད་ཕེབས་ཀྱི་སྒོ་ནས་ད་རྒྱ་གར་དང་བོད་ཀྱི་བར་དང་ཆོས་དང་རིག་གཞུང་གི་དེ་ལ་ད་འབྲེལ་བ་གུས་བརྩི་ཡོད་པ་དང་། རང་ལུས་མེར་སྲེག་གི་སྐོར་ལ་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ། ད་རུང་ཅིག་རྒྱ་གར་གཞུང་མང་གཉིས་ཀྱིས་ད་བོད་མིའི་དཀའ་ངལ་ཡོངས་ལ་ད་ང་ཚོས་སེམས་འཚབ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་ལས་འགུལ་འདི་ནི་ད་རུང་སང་ཉིན་གཟའ་སྤེན་པའི་ཉིན་ད་རུང་མུ་མཐུད་དུ་སྤེལ་རྒྱུ་ཡིན་པ་རེད། ད་དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་མཛད་བྱུས་དང་ཞིབ་འཇུག་གི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་འདི་ལ་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ། འདས་པའི་གཟའ་འཁོར་གཅིག་ལྷག་གི་ནང་དུ་རྒྱ་ནག་གི་གློག་བརྙན་འཁྲབ་ཁྲིད་པ་ལིའུ་ཏེ་པིང་ཅེས་པ་ཡིས་འཁྲབ་ཁྲིད་བྱས་ཏེ་ཕྱི་ལོ་2013ལོའི་ལོ་འགོ་ནས་སྟོན་འགོ་བཙུགས་ཡོད་རྒྱུ་གི་བོད་ཀྱི་གསང་བ་ཅེས་པ་གི་མུ་འབྲེལ་གློག་བརྙན་འདིར་བོད་མི་ཚོས་དྲ་རྒྱའི་བརྒྱུད་ལམ་ནས་ངོ་རྒོལ་སྦྱར་ཡིག་དང་རྩོམ་ཡིག་སྣ་ཚོགས་ཤིག་སྤེལ་གི་འདུག་གློག་བརྙན་དེ་ནི་རྒྱལ་དབང་སྐུ་ཕྲེང་13པ་སྐུ་གཤེགས་པའི་རྗེས་དང་རིག་གནས་གསར་བརྗེའི་བར་གྱི་བོད་ཀྱི་སྤྱི་ཚོགས་བརྗོད་གཞི་བྱས་ཏེ། བོད་སྤྱི་ཡོངས་ལ་དེའི་སྐབས་སུ་མི་ཡི་འགྲོ་སྟངས་ཆགས་མེད་ཚུལ་དང་། བོད་བརྒྱུད་ནང་བསྟན་ལ་གང་འདོད་དུ་སྒྲོ་འདོགས་བྱས་ཡོད་པ། བོད་ཀྱི་དད་མོས་ལ་འགྲེལ་ལོག་བརྒྱབ་ཡོད་པ། བོད་རྒྱ་མི་རིགས་བར་དུ་འགལ་ཟླ་སློང་བྱེད་ཀྱི་གཡོ་ཟོལ་འཁྲབ་ཡོད་པ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ངན་པ་ལ་བརྟེན་ནས་བོད་མི་མང་རྣམས་སྡུག་གིས་ཁེངས་ཡོད་ཚུལ་ལ་སོགས་པ་བཏོན་ཡོད་འདུག་དྲ་རྒྱའི་སྒང་དུ་བོད་ཀྱི་གསང་བ་ཅེས་པ་གི་གློག་བརྙན་འདི་ལ་ངོ་རྒོལ་བྱེད་མཁན་ཚོས་སྐད་ཡིག་འདྲ་མིན་གྱི་ཐོག་ནས་ངོ་རྒོལ་བྱེད་ཀྱི་འདུག་ལ། དེ་རིང་ང་ཚོས་ཝེ་པོ་གི་སྒང་དུ་ངོ་རྒོལ་བྱེད་མཁན་ཚོའི་སྦྱར་བྱང་ཁག་ཅིག་ལ་བལྟས་པ་ཡིན་ན། འཁྲབ་ཁྲིད་པ་གིས་བོད་ཀྱི་རིག་གནས་ལོ་རྒྱུས་མ་ཤེས་པར་གང་འདོད་དུ་བྱས་པ་ནི་མི་རིགས་ཤིག་ལ་མཐོང་ཆུང་བྱས་པ་ཡིན་པས། བོད་མི་རིགས་ཀྱི་རིག་གནས་དང་དད་པ། ཆོས་ལུགས་སོགས་ལ་བརྩི་བཀུར་བྱ་རོགས་ཅེས་འབོད་སྐུལ་ཞུས་ཡོད་པ་དང་། དེ་བཞིན་ཡང་གློག་བརྙན་འདི་གཏོང་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་མཁན་དང་། མི་རིགས་སོ་སོ་གི་རིག་གནས་ལ་བརྩི་བཀུར་བྱ་དགོས་པ་དང་། མི་རིགས་སོ་སོས་ཀྱང་རང་གི་རིག་གནས་རང་སྲུང་གི་ཐོབ་ཐང་ཡོད་པ་སོགས་སྦྱར་བྱང་བརྒྱ་ཕྲག་མང་པོ་བཅུག་འདུག་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་བོད་ཀྱི་གསང་བ་ཅེས་པ་གི་གློག་བརྙན་འདི་ལ་ད་ངོ་རྒོལ་དང་བགྲོ་གླེང་བྱེད་མཁན་མང་པོ་ཅིག་ཡོད་པའི་ཁྲོད་དུ། ཝེ་པོ་བེད་སྤྱོད་བཏང་མཁན་གཞན་ཕན་བཟང་པོ་ལགས་ཡིན་ན་ཡང་མཉམ་ཞུགས་གནང་འདུག་གཞན་ཕན་བཟང་པོ་ལགས་ཀྱིས་དྲ་རྒྱའི་སྒང་གི་གློག་བརྙན་དེའི་ངོ་རྒོལ་བགྲོ་གླེང་གི་ཐད་ནས་འདི་འདྲ་ཅིག་བརྗོད་འདུག་ད་རྒྱ་མི་གིས་བཟོ་བཞག་པའི་བོད་ཀྱི་སྲོལ་རྒྱུན་དང་ད་དད་པ་དང་ལོ་རྒྱུས་དང་ད་རིག་གནས་ལ་སོགས་པ་ཅིག་རྫུན་མ་འདྲ་བོ་བཟོ་བཞག་མེད་དེ་འདྲའི་ཅིག་གློག་བརྙན་མང་བོ་ཅིག་ད་སྔོན་མ་ནས་ཕྱི་ལོགས་ཐོན་ཡོད་ནི་རེད། ཡིན་ན་ཡང་ཅིག་སྔོན་མ་ནས་ད་འདི་གཅིག་པོ་ད་བོད་ཀྱི་གསང་བ་གཅིག་པོ་མ་ཡིན་པའི་སྔོན་མ་ནས་ད་གློག་བརྙན་ད་འདི་ལྟ་བུའི་གློག་བརྙན་ལ་ཅིག་བོད་པ་ཡིན་ན་འདྲ་གི་ད་རྒྱ་མི་ཡིན་ན་འདྲ་གི་ད་ཅིག་ངོ་རྒོལ་ཡེད་མི་མང་ང་སྔོན་མ་ནས་བྱུང་ཡོད་ནི་རེད། ཡིན་ན་ཡང་ད་སྔོན་མ་འདྲ་ཟེར་ན་ཅིག་ངོ་རྒོལ་ཡེད་མི་ཆེས་མང་ན་ཅིག་ཉན་མཁན་དང་ཉུང་ཉུང་ཡིན་ན་ཡང་ཅིག་ཡང་ངོ་རྒོལ་ཡེད་མི་ཉུང་ཉུང་ད་ཅིག་དྲ་རྒྱ་དང་འདི་འདྲའི་གི་ཅིག་ཐབས་འདི་ཆ་ག་མ་ཡོད་དུས་དེ་ལ་ངོ་རྒོལ་ཆི་མོ་ཟིག་ཡིན་ན་དེ་ལ་དམ་གི་ཅིག་ཕྱི་ལོགས་ནུས་པ་དེ་འདྲའི་ཐོན་ཡ་དཔེ་ཉུང་ཉུང་རེད་ཤག་དེང་སང་ད་ཅིག་བོད་མིའི་ད་བོད་ཀྱི་ན་གཞོན་ཤེས་ཡོན་ཅན་ད་རྒྱ་ནང་གི་སློབ་གྲྭ་ཆེན་པོ་ཁག་མང་ང་ཟིག་གི་ནང་འགྲོ་དེ་ནས་ད་ཡང་ཅིག་བོད་ཀྱི་ད་གླུ་བ་མིང་གྲགས་ཅན་དང་ད་རྩོམ་པ་པོ་དང་དེ་མིན་མཁས་དབང་ད་དེ་མིན་མང་ང་ཟིག་གི་ཅིག་ཚང་མ་གི་ཅིག་མཉམ་རུབ་ཀྱི་ཐོག་ནས་ཅིག་ད་ད་ལྟ་འདི་ཝེ་པོ་ཅན་ནི་བོད་ཀྱི་གསང་བ་ལབ་ནི་དེའི་གློག་བརྙན་ལ་ངོ་རྒོལ་དང་ནི་བསམ་འཆར་མང་ང་ཟིག་སྤེལ་ཏེ་བཞག་དེ་གི་ཅིག་ད་ད་ལྟ་གི་འདིའི་ངོ་རྒོལ་དེ་ཡེ་ལ་ཅིག་ཡང་ངོ་རྒོལ་དེའི་རྐྱེན་ནི་ད་ཅིག་ད་ལྟ་གི་བོད་ཀྱི་གསང་བ་དེའི་གློག་བརྙན་བཟོ་མཁན་གི་ཡང་ཅིག་ཕྱི་ལོགས་ཡོང་ནི་ད་མི་མང་ལ་ཅིག་ཚུར་ར་ཡིག་ལན་འབྲི་དགོས་ཡ་དེ་འདྲའི་བྱུང་ཡང་དེ་འདྲའི་ཡང་བྱུང་འདུག་ཡང་ཅིག་ད་འདིའི་གློག་བརྙན་ནང་ཡང་འཁྲབ་སྟོན་པ་དེ་འདྲའི་མང་ཅིག་གི་ཡང་ཅིག་ཕྱི་ལོགས་ཡོང་ན་མི་མང་ལ་དགོངས་དག་ཞུ་དགོས་ཡ་གི་དེ་འདྲའི་གནས་ཚུལ་མང་པོ་བྱུང་བསྡད་ཤག་ད་ཐེངས་དྲ་རྒྱའི་བརྒྱུད་ལམ་དུ་ད་བོད་ཀྱི་གསང་བ་ཅེས་ཡ་གི་གློག་བརྙན་འདི་ལ་ངོ་རྒོལ་བྱེད་མཁན་བོད་མི་ཁོ་ན་མ་ཡིན་པར། བོད་མིའི་དད་པ་དང་འདུ་ཤེས་འདི་ཚོ་ལ་རྡོག་རོལ་བཏང་ཡོད་པ་ལ་ངོ་རྒོལ་བྱེད་མཁན་གྱི་ཁྲོད་དུ་རྒྱ་རིགས་ཀྱང་ཡོད། ལྷག་དོན་དུ་བོད་ཀྱི་ལོ་རྒྱུས་ལ་རྒྱུས་ལོན་ཡོད་པ་གི་རྒྱ་རིགས་ཤེས་ལྡན་པ་མང་པོས་ཀྱང་ཊུའི་ཊར་ལ་སོགས་པའི་སྒང་དུ་འདིའི་ཐད་བགྲོ་གླེང་དང་རྩོམ་ཡིག་མང་པོ་ཅིག་སྤེལ་གྱི་འདུག་རྒྱ་རིགས་བུད་མེད་ཅིག་གིས་བོད་ཀྱི་གསང་བ་ཅེས་ཡ་གི་མུ་འབྲེལ་བརྙན་འཕྲིན་འདི་ལ་བལྟས་རྗེས་ཀྱི་རྒྱ་མོ་གཅིག་གི་ངོས་ལེན་ཡི་གེ་ཅེས་ཡ་གི་རྩོམ་ཡིག་བྲིས་འདུག་རྒྱ་རིགས་བུད་མེད་འདི་ཡིས་གློག་བརྙན་འདི་བཟོ་མཁན་དང་གློག་བརྙན་འདི་ཡག་པོ་འདུག་ཅེས་བསྔགས་བརྗོད་བྱེད་མཁན་རྒྱ་རིགས་མི་མང་ལ་བརྟེན་ནས་སྐྱོ་གདུང་བླ་ལྷག་ཏུ་སྐྱེས་ཀྱིན་པར་བརྗོད་འདུག་དེར་མ་ཟད་ཡང་གློག་བརྙན་འཁྲབ་ཁྲིད་པ་ལུའུ་ཏེ་པིང་ཡིས་བརྗོད་ན། གློག་བརྙན་འདི་ལ་ངོ་རྒོལ་བྱེད་མཁན་གྱི་བོད་མི་ཚོ་ནི་ཁ་བྲལ་བ་རེད་ཅེས་སྐྱོན་བརྗོད་བྱེད་ཀྱིན་ཡོད་ཀྱང་། རྒྱ་རིགས་བུ་མོ་འདིས་མི་རིགས་ཁ་བྲལ་གཏོང་མཁན་ངོ་མ་དེ་ནི་བོད་ཀྱི་རིག་གནས་མ་ཤེས་པར་ལོག་འགྲེལ་བྱེད་མཁན་གྱི་རྒྱ་རིགས་ཁྱོད་ལྟ་བུ་རེད་ཅེས་འགྲེལ་བརྗོད་བྱས་འདུག་ད་ཐེངས་གློག་བརྙན་དེའི་ནང་གི་འཁྱོག་བརྗོད་ལོ་རྒྱུས་དང་དད་པ་ལོག་འགྲེལ་བྱས་ཡོད་པ་དེ་ཚོ་ལ་ངོ་རྒོལ་བྱེད་པ་ནི་མི་རིགས་རིག་གནས་སྲུང་སྐྱོབ་བྱ་མཁན་གྱི་ད་མི་རབས་ཤིག་འཚར་ལོངས་བྱུང་གི་ཡོད་པ་གི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་གྱི་ཡོད་པ་ཡང་གཞན་ཕན་བཟང་པོ་ལགས་ཀྱིས་འདི་འདྲ་ཅིག་བརྗོད་སོང་། ད་སྔོན་མ་རེད་ཟེར་ན་ཅིག་བོད་ཀྱི་ལོ་རྒྱུས་ད་ཕྱི་ལོགས་ཁྱབ་བསྒྲགས་དགོས་དུས་ནམ་ཡང་རྒྱ་མི་ཁོ་རང་ཚོ་གི་ལག་པ་འཆང་ནས་ཁོ་རང་ཚོ་ཅིག་འགན་འདྲ་བོ་འཁྱེར་ནས་ད་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཡ་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་ད་འདས་པའི་ལོ་ད་བཅུ་གྲངས་ཅིག་10་15་20་གི་ནང་ལ་ཅིག་བོད་ཀྱི་ཤེས་ཡོན་པ་ན་གཞོན་དེ་འདྲ་མང་པོ་ཅིག་ད་འཚར་ལོངས་བྱུང་ནས་ད་ཕྱི་ལོགས་ལ་དེང་སང་སླེབས་བསྡད་ཡོད་རེད། བོད་ཀྱི་གཞོན་སྐྱེས་མང་ཟིག་གི་ཅིག་འགན་གཙོ་བོ་འདྲ་བོ་ཁུར་ནས་ད་ཅིག་བོད་ཀྱི་གསང་བ་ལབ་ནས་གློག་བརྙན་འདི་ལ་ཅིག་ངོ་རྒོལ་བྱེད་ཡ་དང་ནི་བསམ་ཚུལ་སྤེལ་ཡ་དེ་འདྲ་མང་པོ་ཅིག་ཆི་ཟིག་གི་ནུས་པ་མཐོང་གི་འདུག་ཟེར་ན། ད་རང་རང་གི་རང་མི་རིགས་ཀྱི་ད་ ད་རང་བོད་པ་ཞིག་གི་ད་རང་མི་རིགས་ཀྱི་ལོ་རྒྱུས་དང་ནི་དད་པ་ནི་སྲོལ་རྒྱུན་དང་དེ་ལ་སོགས་ཅིག་རང་རང་གི་བདག་པོ་བྱེད་དགོས་ཡ་ཅིག་དང་། ནི་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ན་ཡང་ད་རང་རང་ལ་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཐུབ་ཡ་གི་ནུས་པ་དང་དེ་འདྲ་ཅིག་དེ་འདྲའི་གི་ནུས་པ་ཤུགས་ཆེན་པོ་ཅིག་ཕྱི་ལོགས་ལ་སླེབས་བསྡད་འདུག་ཡང་ཅིག་ད་རྒྱ་ནག་གཞུང་ལ་དཔེར་ཆ་བཞག་ན་ཅིག་ཡང་རྒྱ་མིའི་གཞུང་གི་ཁོ་རང་ཚོས་ནམ་ཡང་ཅིག་ད་གྲངས་ཉུང་མི་རིགས་ཟེར་གི་ཡོད་ར། ཁོང་ཚོས་ད་གྲངས་ཉུང་མི་རིགས་ཀྱི་ད་ལོ་རྒྱུས་དང་ནི་ཆོས་ལུགས་ད་བསམ་བློ་བཏང་སྟངས་ད་དེ་ག་འདྲ་ཡིན་ན་དེ་ལ་ཅིག་བརྩི་བཀུར་དང་ནི་སྲུང་སྐྱོབ་བྱེད་དགོས་ཡ་གི་དྲིལ་བསྒྲགས་དང་ལ་སོགས་དེ་འདྲའི་དུས་ནམ་ཡང་ཅིག་རྒྱ་མིའི་གཞུང་གིས་བྱེད་ཀྱི་ཡོད་རེད། ད་ལྟ་འདི་གློག་བརྙན་འདི་བརྒྱུད་ནས་ད་ཅིག་བོད་པ་མང་བོ་ཟིག་གི་ཅིག་སེམས་ནང་ལ་ན་ཚ་ངན་པ་བཟོ་ཡོད་པ་དེ་དངོས་ཡོད་གནས་ཚུལ་མཐོང་བསྡད་ཤག་དེ་ཕྱིན་ནས་ད་རྒྱ་མི་མང་པོ་ཅིག་གི་རྒྱ་མི་ཚང་གི་ད་ཅིག་ད་སྔོན་མ་འདྲ་ཟེར་ན། ཝེ་པོ་སྒང་ལ་ཅིག་བོད་ལ་འབྲེལ་བ་ཡོད་པའི་ཅིག་སྐད་ཆ་ག་རེ་ཡོད་ན་ཅིག་ཁོ་རང་ཚོ་ལམ་སང་མར་ནག་སེལ་བྱེད་འཇོག་ཡ་གི། ད་དེང་སྐབས་ཡིན་ན་ཅིག་འདི་ལས་ཁང་སྒང་ལ་ཁོ་རང་ཚོ་ཅིག་མར་ནག་སེལ་བྱེད་མི་འདུག་དེ་ཡང་ཅིག་དེ་ཁོ་རང་ཚོ་རྒྱ་མི་ཁོ་རང་ཚོ་གི་ད་ཅིག་ལབ་ཡ་གི་དེ་ལ་ཅིག་འབྲེལ་བ་ཡོད་ར་བསམ་གི་འདུག་ད་ཐེངས་ཀྱི་ཡ་བོད་ཀྱི་གསང་བ་ཅེས་ཡ་གི་མུ་འབྲེལ་གྱི་བརྙན་འཕྲིན་འདིའི་ནང་དུ་ཡིན་ན་བོད་རིགས་འཁྲབ་སྟོན་པ་ཁག་ཅིག་གིས་ཀྱང་ཆ་ཤས་བླངས་ཡོད་པ་དེ། དྲ་རྒྱའི་སྒང་གི་བོད་མི་དེ་ཚོ་གིས་བོད་མི་འཁྲབ་སྟོན་པ་དེ་ཚོ་ལ་ཡང་ཁ་རྡུང་དྲག་པོ་གཏོང་གི་འདུག་རང་གི་མེས་པོ་གོང་མ་དེ་ཚོ་གི་ལོ་རྒྱུས་ལ་ལེགས་བཤད་ཀྱི་ལག་པ་འཆང་རོགས་བྱས་པ་འདི་ནི་སྐྱོ་གར་ཞིག་རེད་ཅེས་སྐྱོན་བརྗོད་བྱེད་ཀྱི་འདུག་ད་ཡང་ང་ཚོ་དྲ་བརྙན་གྱི་གཞས་གསན་པའི་དུས་ཚོད་དེ་སླེབས་སོང་། གཤམ་ནས་རི་སྤྱང་རོལ་ཚོགས་ཀྱིས་རི་སྤྱང་གི་ཕྱིར་མིག་ཅེས་ཡ་གི་གླུ་གཞས་འོད་སྡེར་གྱི་ནང་གི་གཞས་ཅིག་ལ་ང་ཚོས་མཉམ་དུ་ལྟ་ཉན་བྱ། ཟླ་བ་ཡང་མར་ལ་འགྲིབ། གན་དི་མཚན་ལྗོངས་འཁྱག་རླུང་ཨར་ཨར། ཉམས་རེ་རྗེས། དྲི་སྐོམ་གྱི་སྣང་བའི་ང་རང་ཚོ། གང་ལ་འགྲོ། གང་ལ་འགྲོ། ཨ་མ་ཡིས་སྔ་མོ་སྔ་མོ་ཞིག་ལ། ཨ་མོ་ཡང་ནི་འདྲི་དྲི་བ་མྱོང་ཟེར། དེ་ན་ཐང་ནམ་ལ་སྐྱབས་བཅོལ་བའི་ང་རང་ཚོ། གང་ལ་འགྲོ། གང་ལ་འགྲོ། ཚིག་གི་ཀྱི་དྲན་ཡོང་ང་ཚོ་ཉོ་རེ་ཅིང་ཁ་བ་ཤི་ཤི་ལ་ནི། པོ་ཏ་ལའི་སེམས་སྡུག་གི་ཁ་མདོག་ཅི་ལ་ནི། ས་གཞི་ཅི་འདྲི་རོ་དང་ཅང་གི་ང་རོ་ཁྲི་ང་ཚོ་ལང་ནི་འགྲོ། ཚོང་ནི་འགྲོ། གོང་གི་གཞས་དེ་ནི་རི་སྤྱང་རོལ་ཚོགས་ཀྱི་ངུ་སྐད་ཐེངས་དང་པོ་ཅེས་ཡ་གི་གཞས་དེ་རེད། ད་སྐབས་བོད་ཕྱི་ནང་གི་དྲ་རྒྱའི་སྒང་དུ་རི་སྤྱང་རོལ་ཚོགས་ཀྱི་གཞས་ཚིག་གདངས་དབྱངས་ལ་བརྒྱུས་པ་གི་གླུ་གཞས་སྒྱུ་རྩལ་འབུར་དུ་ཐོན་པ་མང་པོ་ཅིག་ལ་ང་ཚོས་མཉམ་དུ་ལྟ་ཐུབ་ཀྱི་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་1989ལོའི་ཟླ་བ་དང་པོའི་ཚེས་28ཀྱི་ཉིན་དགོངས་པ་གཞན་དོན་དུ་གཤེགས་པའི་པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་གི་སྐུ་ཚེ་གི་མཛད་པ་འཕྲིན་ལས་དང་། དམིགས་བསལ་གྱི་ཕྱག་ཁའི་སྔ་ཕྱི་དེ་ལ་དོན་དག་ག་རེ་བྱུང་བ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཞོན་པ་དང་། པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་བྱས་པའི་དཔེ་དེབ་ཀྱི་རྩོམ་པ་པོ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། ད་སྟོབས་ལགས་དེ་རིང་གི་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་འདས་པའི་གཟའ་ཟླ་བའི་ཉིན་དེ་ནི་ད་པཎ་ཆེན་རིན་པོ་ཆེ་ད་དགོངས་པ་རྫོགས་ནས་ལོ་འཁོར་24འཁོར་བའི་དུས་དྲན་གྱི་ཉིན་མོ་དེ་རན་པ་དང་། ད་ཉིན་མོ་དེ་ལ་ད་ཁྱེད་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་བྱས་པའི་དཔེ་དེབ་དེ་འགྲེམས་སྤེལ་བྱས་པ་རེད། ད་པཎ་ཆེན་རིན་པོ་ཆེ་ལ་ཞིབ་འཇུག་བྱ་ཡ་དེ་ཁྱེད་ག་དུས་ནས་འགོ་བཙུགས་ཡ་དང་ཁྱེད་ག་རེ་བྱས་ནས་དེ་ལ་ཞིབ་འཇུག་བྱས་པ་ཡིན་ན། ལགས། ཐོག་མར་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་བ་ཡིན། ད་ངས་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ལབ་མཁན་དེ་ཐོག་མར་འགོ་བཙུགས་ཡས་དེ། ལོ་5ཡི་གོང་དུ་ནས་ངས་དཔྱད་གཞི་རྒྱུ་ཆ་མཁོ་སྒྲུབ་བྱས་དང་། ཨ་ནི་དེ་ག་ནང་བཞིན་པཎ་ཆེན་སྐུ་ཕྲེང་10པའི་རྩོམ་ཡིག་དེ་འདྲ་མང་པོ་ཞིག་ཀློག་རྗེས། དེ་འདྲས་ཀྱི་བརྒྱུད་རིམ་ནང་ནས་གཞི་ནས་ད་པཎ་ཆེན་རིན་པོ་ཆེ་ལབ་མཁན་དེ་ཨ་ནི་བོད་མི་རིགས་དང་ལྷག་པར་དུ་བོད་ཀྱི་སྐད་ཡིག་ བོད་ཀྱི་རང་དབང་འཐབ་རྩོད་འདི་འདྲའི་ཐོག་ལ་ཧང་སང་ཡ་ག་རེ་ཟེར་ན་སྐུ་ལས་སྐྱོན་མཁན་ཅིག་ཡིན་པ་ཧ་གོ་བ་ལ་བརྟེན་བྱས་གཞི་ནས་ག་རེ་ཟེར་ན་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ལབ་མཁན་དེ་ག་རེ་ཟེར་ན་འགོ་བཙུགས་ཡས་ཅིག་གཙོ་བོ་ཡིན་ལ། ད་འགོ་བཙུགས་པའི་བརྒྱུད་རིམ་ནང་ཐོག་མ་སྐུལ་ལྕག་སྐྱོན་མཁན་དང་འདྲ་བཞིན་དེ་ག་རེ་རེད་ཟེར་ན་ང་རང་ད་བོད་ལ་ག་རེ་ཟེར་ན་རི་གྲོང་དུ་དགེ་རྒན་བྱེད་པའི་དུས་སྐབས་ཅིག་ལ་ནི་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ནི་འདུག་སེ་རྨི་ལམ་ལ་རྨིས་བྱས་ནི་ད་མ་འོངས་པའི་ག་རེ་ཟེར་ན་བྱ་བ་བྱེད་ཕྱོགས་དེ་ལ་འདུག་སེ་ལམ་སྟོན་ཞུ་དུས་སྐབས་སུ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་རྒྱ་གར་ལ་ཕར་འགྲོ་དགོས་འདུག་ཟེར་ཨེ་འདྲས་ཀྱི་བཀའ་སློབ་ཕེབས་སོང་། འོ་འདི་འདྲའི་སྐུལ་ལྕག་ལ་བརྟེན་བྱས་གཞི་ནས་ད་ངས་ལོ་ལྔ་ཡི་གོང་ནས་བྱས་ཅིག་ག་རེ་ཟེར་ན་གྲ་སྒྲིག་གི་ལས་འགུལ་འདི་འགོ་བཙུགས་པ་ཡིན་ལ། ལགས་སོ། དེ་ནས་སྟོབས་ལགས་ད་ཁྱེད་ལོ་ལྔ་གི་སྔོན་ལ་ད་ཞིབ་འཇུག་བྱས་ཏེ་ད་ལོ་ལྔ་གི་རྗེས་ནས་དེབ་འདི་ཚུར་འགྲེམས་སྤེལ་བྱས་པ་རེད། ད་འགྲེམས་སྤེལ་བྱས་པའི་སྐབས་སུ་ད་ཡང་རྡ་རམ་ས་ལ་ནས་ད་གནད་ཡོད་མི་སྣ་མང་པོ་ཞིག་ཕེབས་འདུག་བ། དཔེར་ན་ཅིག་ད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་ཡང་ད་ལྟ་གི་སྲིད་སྐྱོང་གི་སྐུ་ཚབ་ཡང་དེ་བཞིན་དུ་མཁས་པ་མང་པོ་ཞིག་སླེབས་འདུག་ཁོ་རང་ཚོ་གི་ཅིག་ད་འདི་ལ་བགྲོ་གླེང་དང་ད་འདི་གི་སྐོར་ནས་སྐད་ཆ་བཤད་པའི་སྐབས་སུ་ད་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་གཙོ་བོ་དེ་ག་རེ་ཞིག་ཆགས་ཀྱི་འདུག་གོ། ལགས། ད་ཁོ་རང་ཚོས་གཙོ་བོ་བཀའ་གནང་ཡ་དེ་ག་རེ་རེད་ཟེར་ན། ངས་དེ་འདྲ་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ལབ་མཁན་དེ་ཨ་ནི་ལྗགས་ཀློག་གནང་མྱོང་མཁན་ཚོས་ཀྱིས་ཨ་ནི་ངའི་ཞིབ་འཇུག་གི་དེབ་དེ་ལ་ཨ་ནི་ག་རེ་ཟེར་ན་ལེགས་ཉེས་དང་ཡང་ན་གདེང་འཇོག་བཟང་ཆའི་ཕྱོགས་ག་རེ་འདུག་ཞན་ཆའི་ཕྱོགས་ག་རེ་འདུག་འོ་འདིའི་ཐོག་ལ་བཀའ་སློབ་གནང་བ་རེད། གཙོ་ཆེ་ག་རེ་ཟེར་ན་འདིའི་ཐོག་ལ་བཀའ་སློབ་གནང་ཡ་མ་གཏོགས་པའི་གཞན་པ་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ད་ག་རེ་ཟེར་ན་ཁོང་རང་ཐོག་ལ་ཁོང་རང་ཚོའི་དགོངས་ཚུལ་དམིགས་བསལ་ཅིག་ཞེ་དྲག་གསུངས་ཡོད་མ་རེད་ལ། ལགས་སོ། གཙོ་བོ་ངས་ག་རེ་ཟེར་ན་བྲིས་བཞག་རྒྱུ་གི་འདི་དེབ་འདིའི་ལེགས་ཉེས་སྐོར་ལ་རེད་ལ། རེད། ལགས་སོ། ད་ཁྱེད་ཞིབ་འཇུག་བྱས་པ་ལྟར་ན་ད་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་པའི་ཐད་ནས་ད་ཅིག་བཤད་སྟངས་འདྲ་མི་འདྲ་མང་པོ་ཞིག་ཡོང་གི་ཡོད་པ་རེད། ད་ཁྱེད་ཉམས་ཞིབ་བྱས་པ་ལྟར་ན་པཎ་ཆེན་རིན་པོ་ཆེ་ག་འདྲ་བྱས་ནས་དགོངས་པ་རྫོགས་བཞག་ད་ངས་དེ་འདྲ་ཞིབ་འཇུག་བྱས་པའི་བརྒྱུད་རིམ་འདིའི་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་སྟངས་ལབ་མཁན་དེ་ལ་ཕྱི་ནང་གཉིས་ཆར་གྱི་ག་རེ་ཟེར་ན་རྐྱེན་ཅིག་འདུག་ཟེར་ཡོད་པ་ལ་ངས་དོགས་གཞི་དང་དེ་འདྲའི་གི་ག་རེ་ཟེར་ན་ད་ཚོད་དཔག་གི་ད་བསམ་བློ་དེ་འདྲ་འཁོར་བསྡད་ཀྱི་འདུག་ལ། གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ན་ཕྱིའི་རྐྱེན་ངོས་ནས་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་རྒྱ་ནག་གཞུང་གི་ངོས་ནས་དང་པཎ་ཆེན་རིན་པོ་ཆེའི་བར་ལ་འགལ་ཟླ་ག་འདྲ་ཞིག་འགྲོ་གི་འདུག་རྒྱ་ནག་གཞུང་དང་པཎ་ཆེན་རིན་པོ་ཆེའི་བར་ལ་ལངས་ཕྱོགས་མི་མཐུན་པ་ག་རེ་ཡོང་གི་འདུག་འོ་དེ་གཅིག་རེད། ནང་གི་རྐྱེན་དུས་སྐབས་འདིའི་ནང་ལ་ང་རང་ཚོས་ཨ་ནི་གཞིས་བྱེས་བོད་མི་ཚོས་ཀྱིས་པཎ་ཆེན་རིན་པོ་ཆེའི་དགོངས་པ་མ་ལོན་པ་བྱས་རྗེས་ཨ་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་ལ་གོ་བ་མ་ལོན་པ་བྱས་རྗེས་ད་པཎ་ཆེན་རིན་པོ་ཆེ་བཀའ་ཇི་བཞིན་མ་སྒྲུབ་ཡས་དང་ཨ་ནི་ལྷག་པར་དུ་ག་རེ་ཟེར་ན་མཚན་སྨད་ཞུ་ཡས་ལ་སོགས་པའི་འོ་འདི་འདྲའི་གནས་ཚུལ་ལ་བརྟེན་རྗེས་ག་རེ་ཟེར་ན་ད་གང་གི་ག་རེ་ཟེར་ན། སྤྱིར་བཏང་བོད་མི་རིགས་ལ་ཨ་ནི་ཁོ་རང་གི་ག་རེ་ཟེར་ན། ད་མཛད་པ་འཕྲིན་ལས་རྫོགས་པའི་དགོངས་པ་འཁྲུངས་ཡས་དེ་འདྲ་ཡང་བྱུང་ཡོད་ས་རེད་བསམ་བསམ་གི་ག་རེ་ཟེར་ན་ངས་དཔྱད་ཞིབ་བྱས་པའི་བརྒྱུད་རིམ་ནང་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལ་དེ་འདྲ་ཚོར་ཡོང་གི་འདུག་ལགས། ལགས་སོ། སྟོབས་ལགས། ད་ནང་གི་རྐྱེན་གྱི་སྐོར་ནས་བཤད་ན་པཎ་ཆེན་རིན་པོ་ཆེ་གི་དགོངས་པ་ད་མ་རྟོགས་པ་ག་རེ་ག་རེ་ཅིག་བྱུང་འདུག་ད་ང་རང་ཚོ་ནང་གི་རྐྱེན་བྱས་ན་དུས་སྐབས་འདིའི་ནང་ལ་སྤྱི་ལོ་1985ནས་བྱས་རྗེས་ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ག་རེ་ཟེར་ན་ད་སློབ་གསོ་དང་དེ་མིན་འདི་ག་རེ་ཟེར་ན་མི་མང་ཉམ་ཐག་དགོན་པ་ཉམས་གསོ་བྱས་འདི་འདྲའི་ཐོག་ལ་ག་རེ་ཟེར་ན་ད་བོད་གངས་རྒྱན་ཀུང་སི་ཟེར་ཚོང་ཁང་ལབ་ཅིག་བཙུགས་གནང་རེད། འདིའི་ནང་ཅིག་ག་རེ་ཟེར་ན་ད་བོད་ཡོངས་ཀྱི་ག་རེ་ཟེར་ན་ད་ཕྱོགས་ལ་ག་རེ་ཟེར་ན་རྒུད་སྐྱོབ་བྱས་རེད། དེ་ག་ནང་བཞིན་དགོན་པ་ཉམས་གསོ་བྱས་རེད། དེ་ག་ནང་བཞིན་ག་རེ་ཟེར་ན་ད་སློབ་གྲྭ་བཙུགས་ཡས་དེ་འདྲའི་ཐོག་ལ་བཙུགས་བཞག་རྒྱུ་གི་ཚོང་ཁང་ཅིག་བཙུགས་པ་དེ་ལ་ཨ་ནི་ང་རང་ཚོའི་གི་ད་བོད་པས་གི་ཧ་མ་གོ་བ་བྱས་རྗེས་ཨ་ནི་བླ་མས་ཚོང་བརྒྱབ་ན་འགྲིག་གི་མ་རེད་ཟེར་བཟོ་འདྲ་ཅིག་འོ་འདི་འདྲས་བྱས་ཅིག་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ལ་ག་རེ་ཟེར་ན་ད་ཚོང་པ་རྒྱག་པ་ཟེར་བཟོ་འདྲ། ཡང་མིན་ན་བླ་མ་རྒྱག་པ་ཟེར་བཟོ་འདྲ། ཡང་མིན་ན་རྒྱ་ནག་གཞུང་གིས་ག་རེ་ཟེར་ན་ད་ག་རེ་བྱས་པ་དེ་བྱེད་ཀྱི་ཡོད་རེད། བླ་མས་ཚོང་བརྒྱབ་ན་འགྲིག་གི་མ་རེད་ཟེར། ད་དེ་ཕྱོགས་མང་པོ་ཅིག་ནས་ང་ཚོ་ག་རེ་ཟེར་ན་ད་གནས་ཚུལ་གཅིག་བྱུང་རེད། གནས་ཚུལ་གཉིས་པ་དེ་རྒྱ་ནག་གཞུང་གིས་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན་གོང་ས་མཆོག་དང་བཙན་བྱོལ་བོད་གཞུང་ལ་ཁ་གཏད་བཅག་ཡས་ག་རེ་ཟེར་ན་སྐད་ཆ་ཤོད་དགོས་ཡས་དེ་ག་རེ་ཟེར་ན་ད་ག་དུས་ཡིན་ན་ཁོ་ཚོས་ག་རེ་ཟེར་ན་དེ་བེད་སྤྱོད་བཏང་ཡོང་གི་ཡོད་ར། དེ་འདྲ་རྐྱེན་པས་ཨ་ནི་པཎ་ཆེན་རིན་པོ་ཆེ་སྐབས་མཚམས་ལ་ལར་ག་རེ་ཟེར་ན་ད་རྒྱ་ནག་གི་སྤུ་དེ་ཕྱོགས་ཀྱི་རྐྱེན་པས་ཨ་ནི་བཀའ་སློབ་འགའ་ཤས་གནང་དགོས་དུས་སྐབས་སུ་ཨ་ནི་ང་རང་ཚོའི་ངོས་ནས་བོད་པ་ཚོའི་ངོས་ནས་དེ་ལ་བསམ་ཤེས་མ་ཐུབ་པ་ཟེར་ན་འདྲ། ཡང་མིན་ན་ག་རེ་ཟེར་ན་གནས་ཚུལ་རྒྱབ་ལྗོངས་མ་རྟོགས་པ་ཟེར་ན་འདི་འདྲའི་རྐྱེན་གྱིས་ག་རེ་ཟེར་ན་ད་རྒྱ་མིའི་ཕྱོགས་བྱེད་ཀྱི་འདུག་ཟེར་གྱི་བསམ་ཚུལ་འདི་འདྲ་བྱུང་ཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེའི་བཀའ་ལ་མ་ཉན་པ་བྱས་ཏེ་ད་ནང་གི་རྐྱེན་གཙོ་བོ་འདི་འདྲ་ཆགས་ཡོད་ས་རེད། ག་རེ་ཞུས་པ་རེད་ཟེར་ན་དུས་སྐབས་འདིའི་ནང་ལ་ཨ་ནི་བཙན་བྱོལ་བོད་གཞུང་གི་ག་རེ་ཟེར་ན་ད་བཀའ་བློན་ཁྲི་པའི་ལས་ཐོག་ཁྱེད་གནང་མཁན་གྱི་སྐུ་ངོ་དེ་འདྲ་ཞིང་གཤེགས་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལ་དུས་སྐབས་འདིའི་ནང་ལ་པཎ་ཆེན་རིན་པོ་ཆེ་གིས་ག་རེ་ཟེར་ན་ཕྱག་བྲིས་བཏང་གནང་ཤག་འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཐུབ་བསྟན་རྣམ་རྒྱལ་ད་ངས་བོད་མི་མང་ལ་ཕན་ཐོགས་ཀྱི་ཡོད་ས་མ་རེད་ད། ངས་བོད་མི་མང་ལ་ཕན་ཐོགས་ཀྱི་མེད་ན་ངའི་ཚེ་སྲོག་དེ་ལ་གང་ཡང་བརྩི་གི་མ་རེད་ཟེར། འོ་འདི་འདྲས་ཅིག་བཀའ་སློབ་ཅིག་གནང་འདུག་བ། འདི་ནི་ཡང་ང་ཚོས་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཀྱི་ཡོད་པ་དེ་ག་རེ་ཟེར་ན་ཤེས་ཀྱི་འདུག་ལགས། ལགས་སོ། སྟོབས་ལགས། ད་མཚན་སྨད་བྱེད་ཡ་དེ་གི་སྐོར་ནས་བཤད་ན་ཁྱེད་གོང་ནས་དཔེ་མཚོན་ཁག་ཅིག་དྲངས་སོང་། ཡང་གཞན་དག་ཅིག་དྲངས་གི་ན་དཔེར་ན་87གི་ལོ་དེ་ལ་ལྷ་ས་ནས་ངོ་རྒོལ་བྱུང་བའི་སྐབས་དེ་ལ་ད་པཎ་ཆེན་རིན་པོ་ཆེ་གིས་མེ་མདའ་གནམ་ལ་བརྒྱབ་པ་རེད་ཟེར་བ་དེ་ལ་ཡང་མི་མང་པོ་ཅིག་གི་བསམ་ཚུལ་དང་ཅིག་ འགྲེལ་བ་རྒྱག་སྟངས་ད་འདྲ་མི་འདྲ་བ་ཅིག་བྱུང་ཡོད་རེད། དེ་གི་སྐོར་ནས་གསལ་བཤད་ཅིག་གནང་ན། ལགས། ད་དེ་གནད་འགག་གཙོ་བོ་དེ་ག་རེ་ཟེར་ན། དུས་སྐབས་འདིའི་ནང་ལ་ག་རེ་ཟེར་ན། ད་པཎ་ཆེན་རིན་པོ་ཆེ་87ལོ་ལ་ད་ག་རེ་ཟེར་ན། བོད་ཕྱི་ནང་གཉིས་ཆ། དེ་ག་ནང་བཞིན་རྒྱ་དང་བོད་གཉིས་ཆ་ལོ་གི་ད་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་ལ་ག་རེ་ཟེར་ན། ད་ལྟ་ཚུལ་མ་མཐུན་པའི་རྐྱེན་གྱིས་ད་ག་རེ་ཟེར་ན། ཧ་ཅང་གི་འཁྲུག་ཆ་དོད་པའི་གནས་ཚུལ་ཆགས་བསྡད་ཡོད་རེད་བ། དུས་སྐབས་འདིའི་ནང་ལ་ནི་རྒྱ་ནག་གཞུང་གིས་ག་རེ་ཟེར་ན། ད་པཎ་ཆེན་རིན་པོ་ཆེ་87ལོ་ཡི་ག་རེ་ཟེར་ན། ད་བོད་ནང་གི་ག་རེ་ཟེར་ན། སྒེར་ལངས་གནས་ཚུལ་ཐག་གཅོད་བྱེད་ག་གཏོང་ཡོང་དུས་སྐབས་སུ། ཨ་ནི་རྒྱ་ནག་གཞུང་གིས་ག་རེ་ཟེར་ན། ད་གསར་འགྱུར་ཡོངས་གྲགས་གསར་འགྱུར་དང་མཐུན་པ་ཅིག་གི་རྣམ་པའི་ཐོག་ནས་ག་རེ་ཟེར་ན། ད་དུས་སྐབས་འདིའི་ནང་རྒྱ་ནག་གཞུང་ག་རེ་བཤད་འདུག་ཟེར་ན། ཨ་ནི་ག་རེ་ཟེར་ན། བོད་པ་བསད་ག་རེ་ཟེར་ན། བོད་མི་དགུ་ལ་མེ་མདའ་བརྒྱབ་བྱས་བསད་འདུག་དེ་ཡིན་ན་ལ་ད་རྒྱ་ནག་གཞུང་ངོས་ནས་བོད་པ་ཅི་ཡང་བསད་ཡོད་མ་རེད། ཨ་ནི་དམག་མིས་མེ་མདའ་གནམ་ལ་བརྒྱབ་བྱས་ནི་མདེའུ་འཁྱེར་བ་རེད་ལབ་མཁན་གྱི་སྐད་ཆ་འདི་འདྲ་བཤད་འདུག་བ། རྒྱ་ནག་གཞུང་ངོས་ནས་དེ་ག་ནས་ལན་འདེབས་དེ་པཎ་ཆེན་རིན་པོ་ཆེ་གནང་རྗེས་ད་ག་རེ་ཟེར་ན། མེ་མདའ་གནམ་ལ་བརྒྱབ་བྱས་ག་རེ་ཟེར་ན། མདེའུ་ས་ལ་ཕོག་རེད་ཟེར་གྱི་ཕྱི་ལོགས་ལ་གསར་འགྱུར་འདི་འདྲ་ཨེ་འདྲ་ཅིག་གནང་འདུག་དེ་ཡིན་ན་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཁོང་རང་ག་རེ་ཟེར་ན། ད་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན། ད་པར་རྒྱབ་སྐྱོར་དེ་ཚང་མ་ལོ་པཎ་ཆེན་རིན་པོ་ཆེ་པའི་མཚན་མོའི་གཞུང་ལ་པའི་བོད་རང་སྐྱོང་ལྗོངས་འགོ་ཁྲིད་རེད། དེ་ག་ནང་བཞིན་ཀྲུང་དབྱང་གི་ལས་དོན་ཚོགས་ཆུང་ཚང་མ་ལོ་མཉམ་དུ་ལ་ག་རེ་ཟེར་ན། གཟིགས་གནང་བྱས། མེ་མདའ་ག་དུས་བརྒྱབ་བརྒྱབ་པ་འདུག་ག་ཟེར་ན། གཟིགས་གནང་བྱས་ག་རེ་ཟེར་ན། ད་གནས་ཚུལ་རྩད་གཅོད་དང་བྱས་འདུག་དེ་འདྲ་བྱས་ཡོང་དུས་སྐབས་སུ་བར་སྐབས་ཅིག་ན་དེ་མེ་མདའ་བརྒྱབ་པ་དངོས་སུ་ཐོག་ཅིག་གཙུག་ལག་ཁང་གི་སྒང་དེ་འདྲ་ཅིག་ནས་ཨ་ནི་ག་རེ་ཟེར་ན། རྒྱ་མི་ཅིག་མཐའ་མ་ལ་ད་开枪ལབ་དུས་སྐབས་སུ་བཀའ་དེ་གོ་ནས། འོ་ད་ཚང་མ་ལོ་གི་དེ་མེ་མདའ་བརྒྱབ་པ་ཧ་གོ་ས་ཟེར་བཀའ་ཁ་ཐུག་རང་བཀའ་གནང་བྱས། ད་འགྲིག་སོང་། ཚང་མ་གཟིམ་ཁ་རྒྱུགས་ཟེར། འོ་དེ་འདྲ་གསུངས་གནང་བ་དང་། གནང་བའི་རྗེས་ལ་ད་ཚོགས་འདུ་སྐབས་སུ་ག་རེ་གསུངས་འདུག་ཟེར་ན། བོད་རང་སྐྱོང་ལྗོངས་ཀྱི་ཚོགས་ཆེན་ཚོགས་དུས་སྐབས་སུ་ཨ་ནི་གཞི་ནས་ག་རེ་ཟེར་ན། ཨ་ནི་མི་མང་གི་ངོ་རྒོལ་བྱས་པ་དེ་བོད་མིའི་ནོར་རེད། ཡིན་ནའང་ལ་དེ་ལས་དང་ཉེས་ཚབས་ཆེ་བ་དེ་ག་རེ་ཟེར་ན། དམག་མི་གིས་མེ་མདའ་བརྒྱབ་པ་དེ་ནོར་འཁྲུལ། ཉེན་རྟོག་པས་མེ་མདའ་བརྒྱབ་པ་དེ་ནོར་འཁྲུལ་ཆེ་གི་རེད། བྱས་ཙང་བོད་པ་ཚང་མ་གློད་གྲོལ་བཏང་དགོས་ཀྱི་རེད་ཟེར་བཀའ་དེ་གནང་རྗེས། དུས་སྐབས་འདིའི་ནང་ལ་ད་ང་རང་ཚོའི་བོད་མི་59ཅིག་ཆབ་སྲིད་བཙོན་པ་59ཁ་ཐུག་གློད་གྲོལ་བཏང་གནང་ཤག་ཡིན་ནའང་དགུ་ལྷག་ཤག་ད་ལྷག་རྒྱུ་དེ་དང་རྗེས་ལ་ག་རེ་ཟེར་ན། མགྱོགས་པོ་གློད་གྲོལ་བཏང་གི་ཡིན་ཟེར་པཎ་ཆེན་རིན་པོ་ཆེ་88ཀྱི་ལོ་ལ་ཨ་ནི་ག་རེ་ཟེར་ན། བཀྲ་ཤིས་ལྷུན་པོ་ཕེབས་དུས་སྐབས་སུ་བཀའ་དེ་གནང་ཤག་ལགས་འོང་། རེད། ལགས་སོ། སྟོབས་ལགས། ད་ད་རུང་ཁྱེད་གོང་དུ་གསུང་ཡ་གང་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་གི་ཕྱི་གི་རྒྱུ་གཅིག་ནི་ད་པཎ་ཆེན་རིན་པོ་ཆེ་གི་དགོངས་པ་དང་རྒྱ་ནག་དབུས་གཞུང་གི་བསམ་བློ་དེ་མ་མཐུན་པ་རེད་ནས་གསུངས་སོང་། ག་རེ་ག་རེ་གི་སྐོར་ནས་བསམ་བློ་མ་མཐུན་པ་དང་། དེ་གཅིག་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པ་དང་འབྲེལ་བ་ག་རེ་ཡོད་ན། ད་དེ་གནད་འགག་གཙོ་བོ་དེ་ག་རེ་ཐོག་ལ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ལ་སྤེལ་བའི་ག་རེ་ཟེར་ན་སྲིད་ཇུས་དང་པཎ་ཆེན་རིན་པོ་ཆེའི་ག་རེ་ཟེར་ན་དགོངས་པ་དེ་མཐུན་གྱི་ཡོད་མ་རེད། སྲིད་ཇུས་གཅིག་ག་རེ་ཟེར་ན་མི་རིགས་རང་སྐྱོང་གི་གནད་དོན་ཐོག་ལ་རེད། གཅིག་ག་རེ་ཟེར་ན་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ཀྱི་ཐོག་ལ་རེད། གསུམ་པ་དེ་ཆོས་ལུགས་རང་དབང་གི་ཐོག་ལ་རེད། དེ་ཚོ་གསུམ་གྱི་ཐོག་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དང་རྒྱ་ནག་གཞུང་བར་ལ་མཐུན་གྱི་མི་འདུག་ག་རེ་ཞུས་པ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གལ་སྲིད་ང་ཚོས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་བཀྲོངས་པ་ལ་ཐག་བཅད་རྗེས་ཨ་ནི་ག་རེ་ཟེར་ན། རྒྱུ་མཚན་ག་འདྲ་ཞིག་ཏུ་བཀྲོངས་ཤག་ཟེར་ང་ཚོས་ག་རེ་ཟེར་ན་བཙལ་ཡོང་དུས་སྐབས་སུ། ད་87ལོ་ལ་ཨ་ནི་གནས་ཚུལ་ལྷག་པ་དེ་དང་འབྲེལ་བ་ཤུགས་ཆེ་བོ་འདུག་ང་རང་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལ། ག་རེ་རེད་ཞུས་པ་ཡིན་ན། སྤྱི་ལོ་1987གྱི་ལོ་ལ་ཨ་ནི་ག་རེ་ཟེར་ན། བོད་རྒྱ་ཞི་མོལ་གྱི་བརྒྱུད་རིམ་དེ་ད་རྒྱུན་རིང་པོ་ཅིག་ལ་ཕྱིན་བསྡད་རེད། འདི་ནས་ད་འབྲས་བུ་མ་ཐོན་པ་ལ་བརྩིས་རྗེས་བཙན་བྱོལ་བོད་གཞུང་གི་མཐོ་རིམ་མི་སྣ་ལ་ལྷན་རྒྱས་ཚོགས་འདུ་ཚོགས་གནང་རྗེས། ད་ལོ་ངོ་30འམ་ཡང་ན་ལོ་ངོ་10འི་རིང་ལ་བོད་ཀྱི་གནས་ཚུལ་དང་རྒྱ་ནག་དང་བོད་ཀྱི་གནས་ཚུལ་དེ་ལ་ཨ་ནི་གྲུབ་འབྲས་མ་ཐོན་པ་ལ་བརྩིས་གནང་རྗེས། ད་བོད་ཀྱི་གནད་དོན་དེ་སླད་ཕྱིན་ཆད་ཀྱི་སྲིད་བྱུས་འགྱུར་བ་བཏང་རྗེས་ཕེབས་ཡས་ཀྱི་ཐག་བཅད་གནང་ཤག་དེ་ཐག་བཅད་པའི་རྗེས་ལ་ཨ་ནི་གོང་ས་མཆོག་གིས་ག་རེ་ཟེར་ན་ཨ་རིའི་ནང་ལ་ག་རེ་ཟེར་ན་ཞི་བའི་དོན་ཚན་ལྔ་དེ་བཏོན་གནང་འདུག་བ། ཞི་བའི་དོན་ཚན་ལྔ་བཏོན་པ་དང་ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱས་རེད་ཟེར་ན། ཨ་ནི་བོད་དོན་ཨ་ནི་ག་རེ་ཟེར་ན་རྒྱ་ནག་ནང་སྲིད་ཀྱི་གནད་དོན་ཡིན། རྒྱལ་ཁབ་ཕྱི་ལོགས་ཀྱི་རྒྱལ་ཁབ་སུ་གཅིག་ག་རེ་ཟེར་ན་ལག་པ་འཆང་མི་འཇོག་ཟེར་གྱི་གནད་དོན་དེ་ལ་ག་རེ་ཟེར་ན་ད་འབེབས་རྒྱུག་ཚ་དྲག་ཞུས་རེད། ད་གོང་ས་མཆོག་ག་རེ་ཟེར་ན་ཞི་བའི་གྲོས་འཆར་ལྔ་དེ་ག་རེ་ཟེར་ན་རྒྱལ་སྤྱིའི་ཨ་ནི་རྒྱབ་སྐྱོར་རག་ཡ་དེ་རེད། བདེན་པའི་རང་དབང་ཚོགས་ཆུང་གི་རེ་བ། འགྲོ་བ་མིའི་ཐོབ་ཐང་ལ་སོགས་པའི། ད་དེ་འདྲ་བྱས་ཡོང་དུས་སྐབས་སུ་ཨ་ནི་རྒྱ་ནག་གཞུང་གིས་དེ་ལ་སྣང་བ་མ་འགྲོ་བ་བྱས་རྗེས་བོད་ནང་ལ་གོང་ས་མཆོག་ལ་ག་རེ་ཟེར་ན་ད་མཚན་སྨད་ཞུ་ཡས་དང་། ཨ་ནི་བོད་རིགས་སྤུན་ཟླ་ཚོ་ལ་ག་རེ་ཟེར་ན་སྲིད་བྱུས་དམ་དྲག་སྤེལ་ཡས་དེ་གནས་ཚུལ་དེ་འགོ་ཚུགས་རེད། གནས་ཚུལ་དེ་འགོ་ཚུགས་པ་ལ་བརྟེན་བྱས་ཨ་ནི་གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་ཡས་དང་ཨ་ནི་དམ་དྲག་དེ་བོད་མི་མང་གིས་མ་བཟོད་བྱས་རྗེས་ཨ་ནི་87ལོ་གི་ཨ་ནི་སྒེར་ལངས་དེ་བྱུང་ཤག 87ལོ་ཡི་ཞི་བའི་སྒེར་ལངས་དེ་བྱུང་བའི་སྐབས་སུ་དུས་སྐབས་དེའི་ནང་ལ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ཨ་ནི་ག་རེ་ཟེར་ན་བློན་ཆེན་ཡན་མིང་པུའུ་གིས་ཨ་ནི་བོད་གཞུང་ལ་ག་རེ་ཟེར་ན་ཚིག་ཐོ་ཞིག་སྤྲད་ཡོད་རེད། ཚིག་ཐོ་འདིའི་ནང་ག་རེ་འཁོད་ཡོད་རེད་ཟེར་ན། ཨ་ནི་དེ་རིང་ལྷ་སའི་དོན་རྐྱེན་འདི་ཟིང་ཆ་དེ་ཁ་བྲལ་རིང་ལུགས་དང་ག་རེ་ཟེར་ན་རྒྱལ་ཁབ་ཁ་བྲལ་འགྲོ་ཡས་ཀྱི་གནད་དོན་རེད། འདི་བརྒྱུད་སྐུར་བྱས་ནས་ཕྱི་ལོགས་སུ་ཡོད་པའི་ཁ་བྲལ་རིང་ལུགས་དང་ཨ་ནི་ཏཱ་ལའི་རུ་ཚོགས་རེད། ཏཱ་ལའི་བླ་མ་རེད། བྱས་ཙང་འདིའི་འགན་ཚང་མ་ལོ་ཨ་ནི་ཏཱ་ལའི་བླ་མས་འཁྱེར་དགོས་ཀྱི་རེད་ཟེར་ག་རེ་ཟེར་ན་ད་ཚིག་ཐོ་དེ་སྤྲད་ཡོད་རེད། དེ་ག་ནང་བཞིན་དུས་སྐབས་དེའི་གསར་འགྱུར་བརྒྱུད་ལམ་ཆ་ཚང་ལ་དེ་ག་རང་བཏང་ཡོད་རེད། ད་འདིའི་རྗེས་ལ་དེ་གནད་དོན་དེ་ཐག་གཅོད་བྱེད་ག་སུ་བཏང་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེས་དབུ་ཁྲིད་པའི་ད་བོད་ཀྱི་བླ་ཆེན་དང་མི་ཆེན་མང་པོ་དེ་མ་ནང་བཞིན་ཀྲུང་དབྱང་གི་ཐད་གཏོགས་དབུ་ཁྲིད་ནས་བཏང་ཡོད་རེད། བྱས་ཙང་ད་པཎ་ཆེན་རིན་པོ་ཆེ་ཡར་ཕེབས་ཡོང་རྗེས་ག་རེ་བཀའ་གནང་ཡོད་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་པུའུ་གིས་ག་རེ་བཤད་པ་དེ་པཎ་ཆེན་རིན་པོ་ཆེས་བཀའ་དེ་ག་རང་གནང་དགོས་ཀྱི་ཡོད་རེད། མདོར་བསྡུས་ནས་བཤད་ན། དམག་མི་གིས་ག་རེ་ཟེར་ན་ཡང་མིན་ན་ཉེན་རྟོག་པས་མེ་མདའ་བརྒྱབ་པ་ལ་དྲག་གནོན་བྱས་པ་ལ་གདེང་འཇོག་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་ག་རེ་ཟེར་ན་ལྷ་སའི་གནད་དོན་འདི་ ཞི་བའི་སྒེར་ལངས་དེ་ཨ་ནི་གོང་ས་མཆོག་དང་ཨ་ནི་ག་རེ་ཟེར་ན་བཙན་བྱོལ་བོད་གཞུང་བརྒྱུད་སྐུལ་བྱས་པ་དང་པཎ་ཆེན་རིན་པོ་ཆེ་གིས་བཀའ་གནང་དགོས་ཀྱི་རེད། ཡིན་ནའང་གོང་ས་མཆོག་གིས་ག་རེ་ཟེར་ན་ཏཱ་ལའི་ཁ་བྲལ་རིང་ལུགས་ཟེར་བཀའ་སློབ་དེ་གནང་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་ནང་ལོགས་ནས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ག་རེ་གནང་ཤག་ཟེར་ན། ཨ་ནི་འདི་ག་རེ་ཟེར་ན་རྒྱ་ནག་གིས་ལོ་མང་རིང་སོག་པོས་བྱས་པའི་སྲིད་བྱུས་ངན་པའི་ག་རེ་ཟེར་ན་དེ་རེད། གནས་ཚུལ་རེད། དེ་ག་རེ་ཟེར་ན་བོད་མི་མང་ལ་ཁག་ཡོད་མ་རེད། རྒྱ་ནག་གཞུང་གིས་ག་རེ་ཟེར་ན་སྲིད་བྱུས་དམ་དྲག་བྱས་པའི་གནས་ལས་བྱུང་རེད་ཟེར། མདོར་བསྡུས་ནས་བཤད་ན་གོང་ས་མཆོག་གིས་དེའི་གོང་ལ་ཨ་ནི་ལྷ་སའི་ཞི་བའི་སྒེར་ལངས་དེ་ག་རེ་བྱས་ནས་རྒྱུ་མཚན་ག་ལ་བརྟེན་རེད་བྱུང་རེད་ཟེར་ནས་ཕར་བརྡ་ལན་གནང་ཡོང་དུས་སྐབས་སུ་ཨ་ནི་རྒྱ་ནག་གིས་སྲིད་བྱུས་དམ་དྲག་བྱས་པ་ལ་བརྟེན་ཅིག་བྱུང་རེད་གསུངས་ཡོད་རེད། འོ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་ཡོད་རེད། པཎ་ཆེན་རིན་པོ་ཆེ་ནང་ལོགས་གནང་བ་མིན་ཙང་ག་རེ་ཟེར་ན་ཚོགས་ཆེན་ཁོ་རང་ཚོགས་ཐོག་རང་དུ་གསུངས་ཡོད་རེད། གཅིག་གནད་དོན་འདིའི་ཐོག་ནས་རྐྱེན་པས་རྒྱ་ནག་གཞུང་དང་བོད་གཉིས་བར་ལ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་ན་ཆབ་སྲིད་ཀྱི་གནད་དོན་ཐོག་ནས་རྒྱ་ནག་གཞུང་གིས་དྲག་གནོན་བྱེད་འདོད་ཡོད་པ་དང་ག་རེ་ཟེར་ན་གོང་ས་མཆོག་ལ་ཁ་བྲལ་བཏང་ཁ་བཏང་མཚན་སྨད་ཞུ་དགོས་པའི་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་བེད་སྤྱོད་བཏང་དགོས་པ་རེད་དེ། ཡིན་ནའང་པཎ་ཆེན་རིན་པོ་ཆེ་དེ་གོང་ས་མཆོག་ལ་མཚན་སྨད་དེ་ཞུ་གི་མི་འདུག་གཅིག་དེ་རེད། གཉིས་ཀ་དེ་ནས་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་གོང་ས་མཆོག་ག་རེ་ཟེར་ན་རྒྱ་ནག་གཞུང་གི་ངོས་ནས་ག་རེ་ཟེར་ན་ད་སྐད་ཡིག་གི་རང་དབང་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཡིན་ནའང་ལ་ག་རེ་ཟེར་ན་དོན་དངོས་ཐོག་སྐད་ཡིག་གི་རང་དབང་དེ་ཤུགས་ཆེ་བོ་སྤྲད་ཀྱི་མེད་དེ་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དེ་ལག་ལེན་བྱེད་ཀྱི་ཡོད་རེད། དེ་བྱས་པ་དེ་ལ་པཎ་ཆེན་རིན་པོ་ཆེས་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་དགོས་དེ་གལ་ཆེ་བོ་ཞིག་ལ་བརྟེན་ཅིག་འདིའི་གི་ཨ་ནི་ག་རེ་ཟེར་ན་སྲིད་བྱུས་བཟོས་དང་ཁྲིམས་བཟོས་དེ་འདྲ་བཟོས་པ་དེ་ལ་རྒྱ་ནག་དབུས་གཞུང་གིས་མ་དགའ་བ་རྐྱེན་གྱིས་ག་རེ་ཟེར་ན་འདིའི་བར་ལ་འགལ་ཟླ་ཤུགས་ཆེ་བོ་ཞེ་པོ་འགྲོ་གི་འདུག་ལགས་སོ། དེ་ག་ནང་བཞིན་དུས་སྐབས་འདིའི་ནང་ལ་ག་རེ་པཎ། ལགས་སོ། སྟོབས་ལགས། དེ་སྐད་ཡིག་སྐོར་ནས་ང་རང་ཚོས་མུ་མཐུད་དུ་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། དེ་ནས་ད་ང་རང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགོངས་པ་དེ་གསལ་བོ་རྟོགས་ཡག་གི་ཆེད་དུ་ད་པཎ་ཆེན་རིན་པོ་ཆེ་མཆོག་གིས་1986་གི་ལོར་ལྷ་སའི་སྨོན་ལམ་སླར་གསོ་གནང་བའི་སྐབས་སུ་མང་ཚོགས་ལ་གསུང་བཤད་གནང་ནས་ད་གོང་ས་མཆོག་མྱུར་བར་ལྷ་ས་ལ་ཞབས་སོར་འཁོད་ནས་སྨོན་ལམ་གྱི་ཚོགས་མགོན་གནང་ཡོང་བའི་ཐུགས་རེ་ཡོད་པ་དང་། དེར་མ་ཟད་ད་བོད་མི་རིགས་ཀྱི་ནང་ཁུལ་ནས་མཐུན་སྒྲིལ་བྱེད་དགོས་པའི་ད་བཀའ་སློབ་སྩལ་བའི་ཚན་པ་ཞིག་ཚང་མ་ལ་ཞིག་འབུལ་གི་ཡིན། ད་རེས་ལྷ་སའི་སྨོན་ལམ་འདི་ལ་ང་རང་རང་ཡོང་བྱས་འདི་ཡི་འགན་ཚང་མ་ཁུར་གཙོ་སྐྱོང་བྱས་པ་དེ་འདྲ་ཡིན། ང་རང་ལ་ཤེས་བྱ་ཡོན་ཏན་དང་ནུས་པ་དང་དེ་འདྲ་ག་ཡང་ཡོད་མ་རེད། ད་ཡང་དེ་ནི་ཏང་དང་ལྷག་པར་དུ་ཡང་བོད་མི་མང་ནི་ང་ལ་ཡིད་ཆེས་གནང་ཙང་། དེ་ནི་རང་རང་གི་འཇོན་ནའི་རེད་མ་འཇོན་ནའི་རེད། ད་རིང་གི་ལས་ཀ་འདི་བྱེད་ཀྱི་དེ་འདྲ་ཡིན། ཡིན་ན་ཡང་ངའི་རེ་བ་ལ་མི་རིང་བའི་ཆར་རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ཕེབས་རྒྱུ་བྱུང་། འདི་ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་ཚོ་ཡིན་ན་ཡང་གཙོ་སྐྱོང་གནང་རྒྱུ་དེ་འདྲས་ཀྱི་སྐལ་པ་བཟང་པོ་ཡོང་བའི་སྨོན་འདུན་དེ་འདྲ་ཡོད། ཁོང་གིས་ཉེ་ཆར་རྒྱ་གར་རུ་དུས་འཁོར་དབང་ཆེན་གནང་རྗེས་དེ་འདྲ་བྱུང་བ་རེད། དེ་དག་ནི་ཤིན་ཏུ་ནས་ཀྱང་བསྟན་པའི་མཛད་རྗེས་རླབས་པོ་ཆེ་ཅིག་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་འདྲ་ག་ག་ཡང་མེད། ཡིན་ན་ཡང་དེང་གི་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་པའི་གཞུང་བླ་བྲང་དང་དེ་འདྲས་ཀྱི་དམ་ཚིག་གི་སྐད་ཆ་དེ་འདྲ་ལབ་མཁན་དེ་འདྲ་ཏོག་ཏོག་ཏུ་ཡོང་གི་ཟེར། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་ཟེར། དེ་འདྲའི་ལབ་བཞིན་པའི་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད་ཟེར། ངས་མི་རིགས་ཀྱི་མཐུན་སྒྲིལ་བྱེད་དགོས་ཀྱི་ཟེར། མི་རིགས་ཀྱི་མཐུན་སྒྲིལ་ལ་མཐུན་སྒྲིལ་ལ་ཆ་གསུམ་དུ་དབྱེ། ཆ་དང་པོ་དེ་ང་ཚོ་རྒྱ་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས། བོད་ལ་ལ་མཚོན་ན། ང་ཚོས་ངེས་པར་དུ་རྒྱ་རིགས་ཀྱི་བློ་མཐུན་ལ་བརྩི་འཇོག་ཞུ་དགོས། ཁོ་ཚོ་ལ་མཐུན་འགྱུར་རོགས་རམ་ཞུ་དགོས། ཁོ་ཚོ་རང་གི་ཕ་ཡུལ་ནས་རྒྱང་རིང་དུ་བོས་ནས་བོད་ལ་རོགས་རམ་བྱེད་ལ་ཕེབས་པ་ཡིན་པའི་དགའ་བསུ་ཞུ། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡིན་ན་ཡང་ང་ཚོ་བོད་མི་མང་ལ་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་འདེགས་གནང་དགོས་རེད་མ་གཏོགས། ཡང་ང་ཚོ་ཡང་སྤོབས་པ་བྱེད་ག་ཕེབས་པ་ཡིན་མདོག་མདོག་ང་ཚོ་ཁྱོད་ཚོ་ལས་ལྷག་པ་ཡིན་མདོག་མདོག་དེ་འདྲའི་གནང་ན་ཡག་པོ་ཟེར་ཡོད། ང་ཚོ་འདྲ་མཉམ་གྱི་རྨང་གཞིའི་ཐོག་ནས་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ངེས་པར་དུ་ཤུགས་སྣོན་རྒྱག་དགོས། གཉིས་སུ། བོད་མི་རིགས་དང་། དེ་ནས་ཡང་མི་རིགས་ཆུང་ཁག་གཞན་དག་འདུག་བོད་རང་ལ་ཡིན་ན་ཡང་མི་རིགས་ཆུང་ཁག་གཞན་དག་ཡོད། གཅིག་མོན་པ་ཟེར་མཁན་འདྲ་པོ། ལྷོ་པ་ཟེར་མཁན་འདྲ་པོ། དེ་ནས་དེ་ན་ཁ་ཆེ་ཡོད། ཡང་དེ་མིན་ས་གནས་གཞན་དག་ནས་ཡོང་བའི་མི་རིགས་གཞན་དག་ཡོད། དེ་དག་ཚང་མ་བྱས་ནས་མི་རིགས་གཞན་དག་དེ་བར། གསུམ་དུ། ང་ཚོ་བོད་མི་རིགས་ནང་ཁུལ་ལ་ངེས་པར་དུ་མཐུན་སྒྲིལ་བྱེད། བོད་མི་རིགས་ལ་མཐུན་སྒྲིལ་བྱེད་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། ངས་སྔ་བར་ཕྱི་གསུམ་དུ་བོད་ནང་ཁུལ་གྱི་མཐུན་སྒྲིལ་དང་། དེ་ལ་སེམས་ཁུར་བྱེད། དེ་དང་གནོད་འགེལ་ཡོད་པའི་བྱ་བ་ཚང་མ་ལ་ངོ་རྒོལ་དང་། དགག་པ་རྒྱབ་སྟེ་དེ་འདྲ་བྱེད་ཀྱི་ཡོད། ད་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་གོང་དུ་རྒྱལ་བ་རིན་པོ་ཆེ་དང་ངེད་གཉིས་ནི་ཆོས་གྲོགས་ཡིན་ཞེས་གསུངས་སོང་། ད་ལོ་རབས་80་པའི་ནང་དུ་མཚོན་ན་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་འབྲེལ་བ་དེ་ད་ཚད་ག་འདྲ་ཞིག་ན་གནས་ཡོད་ན། ལགས། ད་ལོ་རབས་80་པའི་ནང་ལ་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་གིས་ད་ཕན་ཚུན་ཐུག་འཕྲད་གནང་ཡ་ད་ཧང་སང་གི་རེད་ཟེར་ན་ད་ཐུགས་ཉེ་པོ་ཞེ་པོ་ཅིག་རེད་འདུག་གནད་དོན་གཅིག་ག་རེ་རེད་ཟེར་ན། 80་ནང་ལ་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་ཕན་ཚུན། པཎ་ཆེན་རིན་པོ་ཆེ་དུས་སྐབས་དེ་ན་པེ་ཅིང་ནང་བཞུགས་ཡོད་རེད། གོང་ས་མཆོག་ག་རེ་ཟེར་ན་རྒྱ་གར་ནང་བཞུགས་ཡོད་ར། ཕན་ཚུན་ཞལ་པར་ཐོག་ནས་ག་རེ་ཟེར་ན་ད་བོད་ཀྱི་གནད་དོན་ཐོག་ལ་ཡིན་ན་རེད། ཕན་ཚུན་འཚམས་འདྲི་ཞུས་གནང་ཡ་ཡིན་ན་རེད། འོ་དེ་འདྲའི་ཐོག་ལ་ག་རེ་ཟེར་ན་ཞལ་པར་ཐེངས་མ་གསུམ་རེ་བཏང་གནང་ཤག་གནང་བའི་བརྒྱུད་རིམ་ནང་མཐའ་མ་དེ་ཞལ་པར་དེ་རྒྱ་ནག་གཞུང་གིས་ཧ་གོ་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་གོང་ས་མཆོག་དང་བཀའ་མོལ་གནང་རྒྱུ་འདི་ལ་བཟོ་བཅོས་ལོ་ཅིག་བལྟས་གནང་བྱས་ནི་ག་རེ་ཟེར་ན་ཚགས་པར་ལ་འདོན་རྒྱུ་གལ་ཤག་འདི་ག་རེ་ཟེར་ན་ད་ཁ་ཐུག་གི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལོ་རབས་80་ནང་ལ་ག་རེ་ཟེར་ན་ཐོག་མར་ཕན་ཚུན་ཞལ་པར་ཐོག་ནས་ག་རེ་ཟེར་ན་ད་བཀའ་མོལ་གནང་རྒྱུ་གཅིག་གཉིས་པ་དེ་བཀའ་མོལ་གནང་རྒྱུ་ཁ་ཐུག་ཅིག་པཎ་ཆེན་རིན་པོ་ཆེ་86་ལོ་ལ་ཨ་ནི་ཨོ་སི་ཁྲུ་ལི་ཡའི་ཆིབས་བསྒྱུར་གནང་དུས་སྐབས་སུ་གོང་ས་མཆོག་དུས་སྐབས་དེ་ན་ཤར་འཇར་མན་ཡིན་པར་ཕལ་ཆེར་དེ་འདྲ་ཅིག་ལ་ཆིབས་བསྒྱུར་གནང་ཤག་དེ་འདྲ་ཆིབས་བསྒྱུར་གནང་བའི་བརྒྱུད་རིམ་ནང་ལ་ད་གོང་ས་མཆོག་ད་ཤར་འཇར་མན་ཆིབས་བསྒྱུར་གནང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡའི་ང་རང་ཚོ་བོད་པའི་གི་ཁྱིམ་ཚང་ཅིག་ལ་འདུག་ཟེར་ན་ད་ཕེབས་ཡས་ར་གོ་སྐབས་ཅིག་རག་ཡོད་ས་རེད། དེའི་གོ་སྐབས་རག་པ་དེ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ད་དུས་སྐབས་དེའི་སྐུ་སྲུང་ཟེར་ན་འདྲ་པཎ་ཆེན་རིན་པོ་ཆེ་ལ་ལྟ་རྟོག་བྱེད་མཁན་ཟེར་ན་འདྲ་དེ་ལས་གཡོལ་ཐུབ་བྱས་ཨ་ནི་གོང་ས་མཆོག་དང་མཉམ་པོ་ག་རེ་ཟེར་ན་ད་དེ་བཀའ་མོལ་གནང་ཡས་གོ་སྐབས་ཅིག་རག་ཤག་གོ་སྐབས་རག་ཡོང་དུས་སྐབས་སུ་ད་དེ་འདྲ་པཎ་ཆེན་རིན་པོ་ཆེའི་བཀའ་སློབ་གཞི་བཞག་བྱས་པ་ན་དུས་སྐབས་དེ་ནང་ལ་པཎ་ཆེན་རིན་པོ་ཆེ་ཨ་ནི་གོང་ས་མཆོག་ཚུར་བོད་ལ་ཆིབས་བསྒྱུར་དགོས་ལས་ག་རེ་ཟེར་ན་གསོལ་འདེབས་ཞུས་ཡོད་རེད། འདི་ག་ནང་ད་ཨ་ནི་ག་རེ་ཟེར་ན་མི་རིགས་ས་ཁོངས་རང་སྐྱོང་གི་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་དེ་བཀའ་སློབ་དེ་གནང་ཡོད་ས་རེད། ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་རྗེས་ལ་ཨ་ནི་ངས་གོང་ས་མཆོག་དང་མཉམ་པོ་བཀའ་སློབ་ཐོག་ལ་ག་རེ་ཟེར་ན་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་ཞུས་པ་ཡིན། ཨ་ནི་ངས་ག་རེ་ཟེར་ན་གོང་ས་མཆོག་ལ་མི་རིགས་ས་ཁོངས་རང་སྐྱོང་ཐོག་ལ་ཕེབས་ཤོག་ཟེར་དུས་ཟེར་ན་གོང་ས་མཆོག་ཨ་ནི་ཁྱེད་རང་ག་རེ་ཟེར་ན་མི་རིགས་ས་ཁོངས་རང་སྐྱོང་གཙོས་ང་རང་གི་རང་བཙན་ཐོག་ལ་ག་རེ་ཟེར་ན་འགྲོ་གི་རེད། ང་ཚོ་གཉིས་ཆར་ལོ་ག་རེ་ཟེར་ན་བོད་ཀྱི་ཁེ་ཕན་ཆེད་དུ་དང་བོད་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད། དེ་གནད་འགག་ཡོད་མ་རེད་ཟེར་འདི་འདྲའི་བཀའ་གནང་པ་ཅིག་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན་བཀའ་སློབ་ཕེབས་ཤག་བྱས་ཙང་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་ཡང་ཞལ་པར་ཐོག་ནས་འབྲེལ་བ་གཅིག་བྱུང་ཤག་ད་ཡིག་འབྲེལ་ཐོག་ནས་ཕན་ཚུན་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་གནང་ཡོད་རེད། ལྷག་པར་དུ་ད་པཎ་ཆེན་རིན་པོ་ཆེ་གིས་ཁོང་ད་ཨོ་སི་ཁྲུ་ལི་ཡ་ཡིན་ན་རེད། བལ་ཡུལ་ཡིན་ན་རེད། བོད་ཡིན་ན་རེད། འདི་ག་ནང་དུ་ང་རང་ཚོ་བཙན་བྱོལ་འདི་འདྲ་ཕར་བོད་ལ་ཕེབས་རྗེས་པཎ་ཆེན་རིན་པོ་ཆེ་མཇལ་ཁ་ཡིན་ན་རེད། ག་དུས་ཡིན་ན་ད་གོང་ས་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་དང་མཛད་པ་འཕྲིན་ལས་རྒྱས་ཡས་ཀྱི་གསོལ་འདེབས་ཞུ་རོགས་ཟེར་ཡས་རེད། མི་མང་ཚོ་གིས་གོང་ས་མཆོག་གི་བཀའ་ལ་ག་རེ་ཟེར་ན་ཡག་པོ་ཉན་དགོས་རེད། དེ་བོད་ཀྱི་གནད་དོན་རེད། བོད་ཀྱི་རྩ་དོན་རེད་ཟེར་བ་འདི་འདྲའི་བཀའ་སློབ་གནང་བ་དེ་མཇལ་ཡས་མང་པོ་ཞེ་པོ་ཅིག་འདུག་ལགས་མོ་ལགས། ལགས་སོ། སྟོབས་ལགས། ད་ཁྱེད་བྲིས་ཡས་ཀྱི་པཎ་ཆེན་རིག་གནས་ཞིབ་འཇུག་ཟེར་ནོ་དེབ་དེའི་ནང་གི་ལེའུ་ཚན་པ་ཞིག་ནི་ད་པཎ་ཆེན་རིན་པོ་ཆེ་གི་གསུང་ཡིག་བཞེས་ཡས་ཀྱི་སྐོར་དེ་རེད། ད་པཎ་ཆེན་རིན་པོ་ཆེ་གི་གསུང་ཡིག་བཞེས་པ་ལ་བརྟེན་ནས་ད་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་དགེ་སྐྱོན་ག་འདྲ་ཞིག་བྱུང་འདུག་ལགས། ད་འདི་དགེ་དང་སྐྱོན་ད་ཡོང་དུས་སྐབས་སུ་ད་ང་རང་ཚོའི་འདུལ་བ་སངས་རྒྱས་ཀྱི་བསྟན་པ་ཟེར་བའི་སྐབས་སུ་ན་ད་འདུལ་བ་དང་ཨེ་འདྲ་ཞིག་སྐོར་ཅིག་གསུངས་གནང་གི་རེད་བ། འདིའི་ཐོག་ནས་ངས་ག་རེ་ཟེར་ན་ད་དགེ་ཡོད་རེད་སྐྱོན་འདི་འདྲ་ཡོད་རེད་ཟེར་ངས་ཞུ་ཐུབ་མི་འདུག་ང་འདུལ་བའི་ག་རེ་ཟེར་ན་ཐོག་ལ་ང་སློབ་སྦྱོང་བྱེད་མྱོང་མེད་ལ་གོ་རྟོགས་ག་གང་ཡང་མེད་ལ། ད་ཡིན་པ་ཡིན་ན་ལ་པཎ་ཆེན་རིན་པོ་ཆེ་དུས་སྐབས་འདིའི་ནང་ལ་གསང་ཡུམ་མ་བཞེས་པ་ཡིན་ན། ཨ་ནི་གནད་དོན་ག་འདྲ་ཆགས་ཀྱི་རེད། གསང་ཡུམ་བཞེས་པ་དེ་ལ་བརྟེན་བྱས་ཨ་ནི་ཁེ་ཕན་ག་རེ་བྱུང་ཤག་ཟེར་གི་འདིའི་གནད་དོན་དེ་ལ་ངས་དབྱེ་ཞིབ་དེ་བྱས་ཡིན། ལགས་སོ། གལ་སྲིད་པཎ་ཆེན་རིན་པོ་ཆེ་གསང་ཡུམ་མ་ལ་གསང་ཡུམ་མ་བཞེས་པ་ན་ག་རེ་ཟེར་ན། ཁོང་ཡ་བོད་ཀྱི་ད་བསྟན་པ་ཆབ་སྲིད་ཐོག་ལ་ཕྱག་ལས་ཤུགས་ཆེ་པོ་གནང་ཡས་དེ་ཡོང་ཡས་ཡོད་ས་མ་རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་རྒྱ་ནག་ནས་བོད་ལ་ཕེབས་ཡས་དེ་ལ་དཀའ་ལས་ཞེ་པོ་འདུག་ཁ་ཐུག་ཕེབས་ཆོག་ཆོག་དེ་ང་རང་བསམ་ཚུལ་ཁ་ཐུག་ཕེབས་ཆོག་ཆོག་བསམ་ཡས་བཟོ་འདྲ་ཅིག་འདུག་བ། དེ་འདྲ་རྩ་བ་ཉིད་ནས་མི་འདུག་ཞེ་པོ་ཅིག་ཁས་ལེན་དམ་བཅའ་ལུགས་བྱས་བྱས་ཕེབས་དགོས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་མཐའ་མ་དེ་གསང་ཡུམ་མ་བཞེས་པ་ན་རྒྱ་ནག་ལ་བཞུགས་ཡས་རེད། རྒྱ་ནག་བཞུགས་པ་ན་ད་ག་རེ་ཟེར་ན་དགེ་སློང་གཙང་མ་ཅིག་ལ་བཞུགས་པ་ཡིན་པ་ཡིན་ནའང་ཨ་ནི་ག་རེ་ཟེར་ན་ད་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་བོད་ལ་ཕེབས་ཅིག་ག་རེ་ཟེར་ན་ད་མཛད་རྗེས་རླབས་པོ་ཆེ་ཤོར་ཡས་དེ་རེད། ཧ་ལམ་ཁག་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་པཎ་ཆེན་རིན་པོ་ཆེ་གི་གསང་ཡུམ་བཞེས་པའི་ཐད་ནས་ད་པཎ་ཆེན་རིན་པོ་ཆེ་ལ་ཆ་རྒྱུས་ཞིབ་ཆ་ཡོད་ནོ་གི་ད་ཨ་རྒྱ་རིན་པོ་ཆེ་ཡིས་སྐབས་དེ་གི་རྒྱབ་ལྗོངས་དང་ཡང་ཅིག་གི་ཐག་གཅོད་གནང་རིམ་སོགས་ཀྱི་ཐད་ནས་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གྱི་ནང་དུ་འགྲེལ་བཤད་གནང་བའི་ཚན་པ་ཞིག་ཚང་མ་ལ་ཞིག་སྟོན་གྱི་ཡིན། དེ་ཀྲུང་དབྱང་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་ཡང་ཅིན་ཧྲེང་ཟེར་མཁན་ཅིག་ཁ་ཆེ་ཅིག་ཡོད་རེད། ད་མི་རྒན་པ་གྲས་རེད། ད་དེ་གིས་ད་པཎ་ཆེན་རིན་པོ་ཆེ་ཐུགས་སུ་ད་བསླབ་བྱ་གནང་ཡིན་པ་འདྲ། ད་ཁྱེད་རང་ཆང་ས་བརྒྱབ་ན་ཡག་པོ་འདུག་ ཆང་ས་མ་བརྒྱབ་ན་ཁྱེད་རང་གྲྭ་བ་འདྲ་པོ་ཅིག་བྱས་པ་ཡིན་ན་གུང་ཁྲན་ཏང་དང་པ་དེ་འབྲེལ་བ་ཆགས་ཐུབ་མ་རེད་ཟེར། གཅིག་གཅིག་ཡིད་ཆེས་ཀྱི་མ་རེད་ཟེར། ཁྱེད་རང་ཆང་ས་བརྒྱབ་པ་ཡིན་ན་ང་ཚོ་མི་དཀྱུས་མ་ཆགས་རེད། དེ་ནི་ད་ཁྱེད་རང་པ་དེ་གུང་ཁྲན་ཏང་གིས་ཡིད་ཆེས་ཀྱི་རེད། ཁྱེད་རང་མི་རིགས་ཀྱི་ལས་ཀ་མང་པོ་བྱེད་མཁན་བཟོ་གི་རེད། ཆོས་ལུགས་ཀྱི་ལས་ཀ་མང་པོ་བྱེད་མཁན་བཟོ་རེད། བྱེད་ཐུབ་ཀྱི་རེད་ད་ཟེར་འདུག་སེ་བསླབ་བྱ་སྤྲད་པ་རེད་ཟེར་གྱི་འདུག་བསླབ་བྱ་སྤྲད་ནས་དེ་ཁོང་གིས་འོ་དེ་འགྲིག་གི་རེད་ཟེར། ང་ཆོས་ལུགས་དང་མི་རིགས་ཀྱི་ལས་ཀ་མང་པོ་བྱེད་ཐུབ་ན་ང་དེ་ཆང་ས་བརྒྱབ་ན་འགྲིག་གི་འདུག་ཟེར་འདུག་སེ་བསླབ་བྱ་བཏང་ཚར་བའི་རྗེས་ལ་ཡང་ཕར་ཕྱིན་བྱས་ད་ཁོང་ཚོ་དང་ཏེང་ཞའོ་ཕིང་དང་ཁོང་ཚོ་ག་དུས་ཡིན་ན་ཅིག་གི་མ་ཅང་དང་དེ་ཚོ་རྩེད་མོ་རྩེ་མཁན་དེ་འདྲའི་གྲོགས་པོ་འདྲ་པོ་ཡིན་པ་འདྲ། དེ་ཡང་ཅིན་རིན་གྱིས་ཕྱིན་རྩེད་མོ་རྩེ་དུས་སྒང་ལ་ད་མ་ཅང་རྩེ་དུས་སྒང་ལ་ཡང་ཨོ་པཎ་ཆེན་རིན་པོ་ཆེ་དེ་པཎ་ཆེན་བླ་མ་དེ་ཆང་ས་བརྒྱབ་སྙིང་བྲོ་གི་འདུག་ཟེར་གྱི་འདུག་ཟེར་ཡང་འདུག་སེ་སྐད་ཆ་ལབ་པ་ཡིན་པ་འདྲ། འདུག་སེ་ལབ་དུས་སྒང་ལ་དེ་ནི་ཏུང་ཆི་ཝུ་ཟེར་ད་འདི་གོ་མིན་ཏང་གི་དམག་དཔོན་ཅིག་ཡིན་པ་དེ་གིས་གོ་འདུག་ག་དེ་ནང་ལ་ཕྱིན་བྱས་གསར་འགྱུར་འདྲ་པོ་བཤད་ནས་པཎ་ཆེན་བླ་མ་ཟེར་མཁན་དེ་ཆང་ས་རྒྱག་གི་ཡིན་ཟེར་གྱི་འདུག་ཟེར། འདུག་སེ་ལབ་དུས་སྒང་ལ་ཁོ་རང་གི་བུ་མོ་དེ་གོ་བྱས། ད་ཁོ་རང་གི་བུ་མོ་གི་བུ་མོ་དེ་གཉིས་ཡོད་ས་རེད། ད་ཆེ་དེ་ད་ཡང་ཆང་ས་རྒྱག་མ་ཐུབ་པ་ལོ་20་ནང་སླེབས་མེད་འགྲོ། 30་དེ་འདྲ་སླེབས་ཀྱི་ཡོད་འདྲ། འོ་ན་ངའི་བུ་མོ་དེ་པཎ་ཆེན་རིན་པོ་ཆེ་ལ་སྤྲད་ན་ཟེར་དེ་བསམ་བློ་བཏང་ཡིན་རེད། ད་ཨ་མ་ཟེར་མཁན་ད་སོ་སོའི་བུ་མོ་བསམ་བློ་བཏང་གི་རེད་པ་སྙིང་རྗེ། འདུག་སེ་བྱས་ནས་དེ་ནི་ད་པཱ་ལགས་ལ་ཡང་ཞུ་བ་ཡིན་པ་འདྲ། དེ་ནི་སྤོ་སྤོ་གིས་ཡང་དེ་མེད་ཟེར་མ་ཐུབ་པ་བྱས། དེ་ཡང་ཅིན་རིན་ལ་སྐད་ཆ་བཤད་པ་མེད་འགྲོ། ཡང་ཅིན་རིན་བཤད་དུས་སྒང་ལ་ཡང་ཅིན་རིན་གྱིས་ཨོ་དེ་འགྲིག་གི་རེད། ངས་སྐད་ཆ་ལབ་དགོས་ཟེར། ད་མཐའ་མ་འདུག་སེ་བྱས་ནས་འབྲེལ་བ་བྱས་པ་ཡིན་ཟེར་གྱི་འདུག་འབྲེལ་བ་བྱས་ནས་ཨ་ནི་ཆང་ས་བརྒྱབ་བྱས་ད་དེ་ད་པཎ་ཆེན་རིན་པོ་ཆེ་འོ་ན་ང་ག་འདྲ་ཡིན་ན་ང་ཅིག་ལྟ་དགོས་ཟེར་དུས་སོང་བ་མེད་འགྲོ། དེ་ནས་ཡང་བསྟན་དུས་སྒང་ལ་དེ་ནས་ཡང་པཎ་ཆེན་རིན་པོ་ཆེ་གིས་ད་སྐྱེ་དམན་བྱེད་མཁན་ཡིན་ཟེར་མཁན་ཅིག་ཡོད་རེད་པ། སྐྱེ་དམན་ཅིག་ཡོད་རེད་པ། ད་རིག་མ་བྱེད་མཁན་ཟེར་མཁན་དེ་གི་འོག་མ་དེ་ད་ད་ལྟ་གི་རིག་མ་དེ་རེད། ད་བདེ་ཆེན་དབང་མོ་ཟེར་མཁན་དེ་རེད། ད་རྒྱ་མིའི་མིང་ལ་ལི་ཅེ་ཟེར་གི་རེད། ལི་ཅེ་གིས་ད་ཁོ་དེ་དུས་སློབ་གྲྭ་ཕེབས་ཀྱི་ཡོད་འདྲ། སློབ་གྲྭ་ལ་འགྲོ་གི་ཡོད་ཙང་ད་ང་གུང་སེང་ལ་ཡོང་ནང་བསྡད་འདུག་ག་འོ་ཁྱེད་རང་པཎ་ཆེན་རིན་པོ་ཆེ་ག་འདྲ་བྱས་ན་ང་ལྟ་སྙིང་བྲོ་གི་འདུག་ཟེར། གཉིས་ཀ་ཆ་ལ་ཕྱིན་པ་ཡིན་ཟེར་དེ་འདྲ་ལབ་གི་འདུག་དེ་ནས་ད་པཎ་ཆེན་རིན་པོ་ཆེ་ལ་འདི་ཁྱེད་རང་གི་རིག་མ་དེ་བྱེད་མཁན་ཟེར་དེ་མི་དགོས་ཟེར་གསུངས་པ་ཡིན་ཟེར་གི་འདུག་དེ་ནས་ད་ཆུང་བ་འདི་ཡིན་ན་འགྲིག་ག་ཟེར་དེ་འདྲ་གསུངས་པ་མེད་འགྲོ། ཕལ་ཆེར་དེ་འདྲ་ཡིན་པའི་སྐད་ཆ་ཞིག་གསུང་གི་འདུག་དེ་ནས་ད་འདུག་སེ་བྱས་ནས་ཆང་ས་བརྒྱབ་པ་རེད་ཟེར་འདུག་སེ་ཟེར་གི་འདུག་ལགས་སོ། ད་གོང་དུ་ཨ་རྒྱ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེའི་ཆང་ས་བསྐྱོན་པ་དེ་གི་སྐོར་ནས་ད་སྔོན་ཆད་ཀྱི་ལོ་རྒྱུས་ད་ཕྱིར་ར་བསམ་བློ་ཕྱིར་ར་བཏང་ཕྱིར་བཏང་བྱས་པ་ཞིག་རེད། དེ་ནས་སྟོབས་ལགས། ད་ད་རུང་འདི་ཁྱེད་གོང་དུ་གསུངས་པ་ལྟར་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་རིག་གནས་སོགས་ད་ཕྱོགས་གང་ཅིའི་ཐད་ནས་བྱས་རྗེས་ཆེན་པོ་བཞག་ཡོད་པའི་སྐོར་ནས་ད་འགྲེལ་བརྗོད་གནང་བ་རེད། དེ་ནང་གི་དམིགས་བསལ་གྱི་ད་གོང་དུ་ཅིག་ལྷག་འཕྲོ་གནང་བཞག་དེ་སྐད་ཡིག་གི་སྐོར་ནས་ད་པཎ་ཆེན་རིན་པོ་ཆེ་གིས་མཛད་རྗེས་ག་རེ་ག་རེ་བསྐྱངས་པ་དེ་རེད། ད་བོད་རང་སྐྱོང་ལྗོངས་ཀྱི་ནང་ལ་མཚོན་ན་ད་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་དེ་མ་ཉམས་སླར་གསོ་བྱ་ཡག་ཐད་ནས་ཐབས་ཇུས་ག་རེ་འཐེན་པ་དང་དེ་ལ་གྲུབ་འབྲས་ག་འདྲ་ཞིག་བྱུང་ན། ང་ད་པཎ་ཆེན་རིན་པོ་ཆེ་གིས་བོད་སྐད་ཡིག་ཐོག་ལ་ཕྱག་ལས་གནང་ཡ་གཙོ་བོ་དེ་ད་པཎ་ཆེན་རིན་པོ་ཆེ་བཙོན་ཁང་ནས་གློད་གྲོལ་བྱུང་ནོ་མ་གར་ལམ་སང་ལ་ག་ཟེར་ན་ད་རྒྱལ་ཡོངས་མི་དམངས་སྲིད་གྲོས་ཀྱི་ཚོགས་འདུ་ཅིག་འདུག་ལ་ག་ཟེར་ན་དེ་ནས་བོད་སྐད་ཡིག་ཤི་ལ་ཁད་ཡོད་རེད། བྱས་ཙང་དེ་མྱུར་སྐྱོབ་བྱེད་དགོས་ཀྱི་རེད་ཟེར་བཀའ་དེ་གནང་ཤག་དེ་ག་ནང་བཞིན་ད་པཎ་ཆེན་རིན་པོ་ཆེ་བོད་རང་སྐྱོང་ལྗོངས་ལ་མཚོན་པ་ཡིན་ན་རེད། ད་བོད་ཁུལ་ཡོངས་ལ་མཚོན་པ་ཡིན་ན་རེད། ག་རེ་ཟེར་ན་82་ལོ་ལ་པཎ་ཆེན་རིན་པོ་ཆེ་ལྷ་ས་ངོས་ལ་ད་བོད་དབུས་གཙང་ངོས་ལ་ཐོག་མ་ཆིབས་བསྒྱུར་གནང་རེད། ཆིབས་བསྒྱུར་གནང་ཡོང་དུས་སྐབས་སུ་ད་དུས་སྐབས་འདིའི་ནང་ལ་དེའི་གོང་ལ་ལྷ་སའི་ངོས་ཀྱི་ག་རེ་ཟེར་ན་ད་ལས་ཁུངས་ཁག་གི་ག་རེ་ཟེར་ན་སྒོ་བྱང་ཚང་མ་ལོ་རྒྱ་ཡིག་ཐོག་ལ་བཀལ་ཡོད་ས་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ཕེབས་རྗེས་ད་འདི་ལྷ་ས་དེ་ག་རེ་ཟེར་ན་མི་རིགས་ས་ཁོངས་རང་སྐྱོང་ཅིག་རེད། མི་རིགས་ས་ཁོངས་རང་སྐྱོང་གི་ཐོག་ལ་ནི་མི་རིགས་འདི་སྐད་ཡིག་འདི་བེད་སྤྱོད་གཏང་དགོས་རེད། དེ་འདྲ་གལ་སྲིད་དེ་འདྲ་ཅིག་དང་བེད་སྤྱོད་གཏང་ཡ་ཐོབ་ཐང་མེད་ན་ཨ་ནི་རང་སྐྱོང་ག་འདྲ་ལ་དགའ་ཟེར་བཀའ་དེ་གནང་རྗེས་པཎ་ཆེན་རིན་པོ་ཆེ་ཐོག་མ་བོད་ལ་ཕེབས་ཡོང་དུས་སྐབས་སུ་ཐོག་མ་ག་རེ་ཟེར་ན་ད་བོད་དབུས་གཙང་ཁུལ་གྱི་ག་རེ་ཟེར་ན་སྒོ་བྱང་ཚང་མ་ལོ་ག་རེ་ཟེར་ན་བོད་ཡིག་ལ་མཐོང་ཡ་ཡོད། ཡང་ན་ག་རེ་ཟེར་ན་བོད་རྒྱ་ཟུང་འབྲེལ་ལ་མཐོང་ཡ་ཡོད་པ་དེ་འདིའི་གྲུབ་འབྲས་དང་པོ་དེ་རེད། ད་འདིའི་རྗེས་ལ་རིམ་པས་ད་པཎ་ཆེན་རིན་པོ་ཆེ་བོད་ཆོལ་ཁ་གསུམ་ཡོངས་སུ་ག་རེ་ཟེར་ན་ད་འདུག་སེ་གཟིགས་རྟོག་དེ་འདྲ་ཕེབས་བྱུང་བའི་སྐབས་སུ་ད་བོད་སྐད་ཡིག་ལ་མཐོང་ཆུང་བྱེད་ཡས་ཀྱི་རྣམ་པ་དེ་ཤུགས་ཆེ་བོ་ཞིག་པཎ་ཆེན་རིན་པོ་ཆེ་གཟིགས་སྣང་བྱུང་ཤག་ཨ་ནི་ག་རེ་ཟེར་ན་སྤུ་གུ་ཚོ་ཡིན་ན་བོད་ཡིག་སྦྱང་འདོད་མེད་པ། དགེ་རྒན་ཚོ་ཡིན་ན་བོད་ཡིག་ཞེ་དྲག་ཤེས་ཀྱི་མེད་པ། འོ་འདི་འདྲའི་གནད་དོན་ཚོ་ཚང་མ་མཁྱེན་རྟོགས་བྱུང་རྗེས་ད་མ་འོངས་པ་མུ་མཐུད་མི་རིགས་གནས་དགོས་ཀྱི་ཡོད་པ་དང་མི་རིགས་འདི་གི་སྲོག་རྩ་ཟིན་དགོས་དང་མི་རིགས་འདི་སོ་སོའི་མི་རིགས་ཐོག་ནས་ག་རེ་ཟེར་ན་སྲིད་གཞུང་ཟིན་དགོས་ན་ཨ་ནི་མི་རིགས་སྐད་ཡིག་འདི་གལ་ཆེ་མེད་པ་དགོངས་བྱས་ཨ་ནི་དེའི་ཐོག་ལ་ཤུགས་སྐྱོན་ཡས་ཀྱི་སྐུ་ལས་ཤུགས་ཆེ་བོ་བསྐྱོན་ཤག་དེ་འདྲའི་ཐོག་ནས་རྒྱ་ནག་གཞུང་གི་ངོས་ནས་དེ་ལ་གནོན་ཤུགས་ཀྱང་སྤྲད་ཀྱི། དཔེ་བཞག་ན་86་ལོ་ལ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཨ་ནི་བོད་ཡིག་ཚན་ཁག་བསྡུ་ཡས་ཐོག་ལ་ཡིག་ཚད་གཏོང་དུས་སྐབས་སུ་བོད་ཡིག་ལ་མཐོང་ཆུང་བྱེད་པའི་རྣམ་པ་བྱུང་ཤག་ལོ་དེ་ག་རང་ལ་པཎ་ཆེན་རིན་པོ་ཆེ་དེ་འདྲ་ཆབ་མདོ་ལ་ཕེབས་དུས་སྐབས་སུ་ཨ་ནི་ཆབ་མདོ་གི་ད་ཕེབས་བསུ་ཞུ་མཁན་སྤུ་གུ་སློབ་གྲྭ་དེ་ཚོ་ག་རེ་ཟེར་ན་ད་རྒྱ་སྐད་རྒྱབ་བྱས་རེད་ལ་欢迎པཎ་ཆེན་བླ་མ་ལགས་སོ། འོ་དེ་འདྲས་ལ་ཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་སྐད་མ་རྒྱབ་བོད་སྐད་རྒྱག་དགོས་རེད་ཟེར་དུས་སྐབས་སུ་ཨ་ནི་ཁོ་ཚོ་ངོ་ཚ་སྣང་བྱེད་ཡས་དང་ཨ་ནི་བོད་སྐད་རྒྱབ་དུས་སྐབས་སུ་སྐད་ཆུང་ཆུང་རྒྱབ་བྱས་ཨ་ནི་གཅིག་རྒྱབ་ལ་གཅིག་ཕེབས་ཡས། ད་འདི་ག་ནང་བཞིན་ཆབ་མདོའི་གི་ལས་དོན་ཚར་བ་དང་དེ་འདྲ་ང་རང་ཚོ་ཡུན་ནན་ངོས་ལ་བདེ་ཆེན་ངོས་ལ་ཕེབས་འདུག་བ། བདེ་ཆེན་ངོས་ལ་ཕེབས་ཡོང་དུས་སྐབས་སུ་ཨ་ནི་སྤུ་གུ་ཡང་ཚང་མ་ལོ་ག་རེ་ཟེར་ན་རྒྱ་སྐད་རྒྱབ་བྱས་ག་རེ་ཟེར་ན་ད་རེད་ལ་ཧོ་ཡིན་པཎ་ཆེན་བླ་མ་ལ་ཡོད་དེ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་མོ་ཊ་བཀག་གནང་བྱས་ཨ་ནི་ག་རེ་ཟེར་ན་སྤུ་གུ་ཆུང་ཆུང་ཁྱེད་རང་ཚོ་ག་རེ་ཟེར་ན་བོད་པ་ཡིན་པ་རྒྱ་རིགས་ཡིན་པ་ཟེར་དུས་སྐབས་སུ་ཨ་ནི་ང་ཚོ་བོད་པ་ཡིན་གསུངས་འདུག་ཨ་ནི་བོད་སྐད་ཤེས་ཀྱི་མེད་པས་ཟེར། ང་ཚོས་བོད་སྐད་ཤེས་ཀྱི་མེད་ལབ་ཤག་ཨ་ནི་ཁྱེད་རང་ཚོ་ག་རེ་ཟེར་ན་དུག་ལོག་དེ་བོད་ཆས་མེད་པ་ལབ་ནི་ང་ཚོ་ག་རེ་ཟེར་ན་བོད་ཆས་མེད་ལབ་ཤག་འོ་འདི་འདྲའི་གནས་ཚུལ་མང་པོ་བྱུང་རྗེས་ད་དངོས་གནས་ཀྱི་བོད་ཀྱི་ག་རེ་ཟེར་ན་སྐད་ཡིག་འདི་དང་མི་རིགས་ཀྱི་སྐད་ཡིག་དང་མ་འོངས་པའི་བོད་ཀྱི་སོན་རྩ་འདི་ཚོ་ལ་བོད་པའི་སྐད་ཡིག་འདི་ཧ་ཅང་གི་ག་རེ་ཟེར་ན་ད་ཉམས་ཆག་པོ་ཡིན་པ་ལ་བརྟེན་བྱས་ཨ་ནི་ད་བོད་ཡིག་སློབ་གྲྭ་མང་པོ་ཞིག་བཙུགས་ཡས། ད་དཔེ་བཤད་ན་རྒྱལ་ཐང་བོད་ཡིག་སློབ་གྲྭ་ཟེར། དར་རྩེ་མདོ་དྭ་ཕྲུག་སློབ་གྲྭ་ཟེར། མཚོ་སྔོན་པཎ་ཆེན་སློབ་གྲྭ་ལ་མཚོ་སྔོན་དགེ་ལྡན་སློབ་གྲྭ་ལ་ཟེར་གི་རེད། འདི་ག་ནང་བཞིན་ཆབ་མདོ་པཎ་ཆེན་སློབ་གྲྭ་ཟེར་གི་རེད། ཆབ་མདོ་སློབ་འབྲིང་གཉིས་པ་ཡང་ཟེར་གི་རེད། ཨ་ནི་ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོ་རེད། འོ་འདི་འདྲའི་སློབ་གྲྭ་བཙུགས་ཡས་རེད། ད་དེ་མིན་དེ་ལྗོངས་ལྔ་ལ་ནང་བསྟན་སློབ་གྲྭ་བཙུགས་ཡས་གནང་ཡས། འོ་འདི་འདྲའི་ཐོག་ནས་སློབ་གྲྭ་ཞེ་པོ་བཙུགས་པ་མི་ཚད་ད་87་ལོ་ལ་ཨ་ནི་ཁྲིམས་ཐོག་ནས་བོད་རང་སྐྱོང་ལྗོངས་ཀྱི་མངའ་ཁུལ་ལ་ཨ་ནི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་ཡས་ཐོག་ལ་ག་རེ་ཟེར་ན་ད་ཁྲིམས་ཀྱི་ཐོག་ནས་ག་རེ་ཟེར་ན་དཀའ་ལས་ཞེ་པོ་བསྐྱོན་ཤག་ད་དེ་བྱེད་དུས་སྐབས་སུ་ད་བོད་པ་ནང་ཁུལ་ཐོག་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་ཡས་ལ་དགག་པ་བརྒྱབ་བྱས་ཚགས་པར་ཐོག་ལ་ག་རེ་ཟེར་ན་བཙན་དབང་གི་སྒོ་ནས་བོད་ཡིག་ཨ་ནི་སློབ་སྦྱོང་བྱེད་ཡས་དེ་ཨ་ནི་འགྲིག་གི་ཡོད་རེད་ཟེར་བཟོ་འདྲ་ཨེ་འདྲས་ཀྱི་ག་རེ་ཟེར་ན་གསར་འགྱུར་བཏོན་པ་དང་། འོ་ད་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་ངོས་ནས་ཨ་ནི་མཐའ་མ་དེ་བློ་མཐུན་ང་ཕོད་ཀྱིས་རྒྱབ་སྐྱོར་བྱས་རེད། ཨ་ནི་ག་རེ་ཟེར་ན་ཕུན་ཚོགས་དབང་ཕྱུག་དང་ག་རེ་ཟེར་ན་ཕུན་ཚོགས་དབང་ཕྱུག་མ་རེད། ཕུན་ཚོགས་ཚེ་རིང་ཞུ་མཁན་ཅིག་ཡོད་རེད། ཁོ་རང་ཕུན་ཚོགས་བཀྲ་ཤིས་རེད། ཕུན་ཚོགས་བཀྲ་ཤིས་དང་འོ་ད་ཧུའུ་ཆིང་ཧྭ་ད་དུ་དྲུང་ཆེ་འདྲ་འོ་ཁོ་ཚོ་ཚང་མ་རོགས་པ་བྱས་ལ་ནི་ཐབས་ཆག་བཞག་ཐུབ་པ་རེད། ཡིན་ན་ལ་པཎ་ཆེན་རིན་པོ་ཆེ་ལ་ག་རེ་ཟེར་ན་ད་སྲོལ་ཡིག་དེ་གཏན་འབེབས་བྱས་རྗེས་རྒྱལ་ཡོངས་ག་རེ་ཟེར་ན་དེ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ནས་སྲོལ་ཡིག་གཏན་འབེབས་བྱས་རྗེས། རྗེས་དེ་ལ་ལམ་སང་རྒྱ་ནག་གི་ངོས་ནས་ག་རེ་ཟེར་ན་ད་བོད་ལ་འཕེལ་རྒྱས་གཏོང་ཕྱོགས་སྐོར་ལ་ཚོགས་འདུ་ཚོགས་རྗེས་ཨ་ནི་བོད་ནང་ལ་ནི་རྒྱ་ཡིག་སློབ་སྦྱོང་བྱེད་མུ་མཐུད་དར་སྤེལ་གཏང་དགོས་རེད་ཟེར་ལམ་སང་དགག་པ་རྒྱག་ཡས་ཀྱི་འགོ་བཙུགས་འདུག་ད་དེ་འདྲ་བྱེད་ཡོང་དུས་པཎ་ཆེན་རིན་པོ་ཆེ་ངས་ག་རེ་ཟེར་ན་ནི་བོད་ཁུལ་ལ་བོད་ཡིག་འདི་ག་རེ་ཟེར་ན་བེད་སྤྱོད་ཡོད་པ་ཞིག་བཟོ་གི་ཡིན་ཟེར་ག་རེ་ཟེར་ན་མཐའ་སྐྱེལ་ཅིག་བཟོ་གི་ཡིན་གསུང་བའི་འོ་འདྲའི་བཀའ་མོལ་གནང་བ་དང་། ད་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་མ་འདས་གོང་ལ་ད་ལས་དོན་ཚང་མ་འགྲུབ་ཡོང་དུས་སྐབས་སུ་ལྷ་ས་ལ་ཚོད་ལྟའི་སློབ་གྲྭ་གཉིས་ཡོད་རེད། གཞིས་ཀ་རྩེ་ལ་གཅིག་ཡོད་རེད། ལྷོ་ཁ་ལ་གཅིག་བཙུགས་གནང་ཡོད་རེད། དེའི་སློབ་གྲྭ་འདི་ཚོའི་སློབ་སྦྱོང་ཐོན་རྒྱུ་ད་དཔེ་བཤད་ན་འཛིན་གྲྭ་9་པ་ནས་12་ལ་འགྲོ་མཁན་དང་12་ནས་ཨ་ནི་མཐོ་སློབ་ལ་འགྲོ་མཁན་དེ་ཚོ་རྒྱ་ཡིག་གི་ཐོག་ནས་འགྲོ་མཁན་དེ་ཚོ་ལས་ལྡབ་འགའ་ཅན་གྱི་ཐོལ་བྱུང་ཡོད་རེད། དཔེ་བཤད་ན་བོད་ཡིག་བཏང་མཁན་དེ་ཚོ་70%་རེད། རྒྱ་ཡིག་བཏང་མཁན་དེ་ཚོ་27%་རེད། མཐོ་རིམ་སློབ་གྲྭར་འགྲོ་མཁན་ཅིག་ཡོད་རེད་བ། ད་དམའ་རིམ་ལ་འགྲོ་མཁན་དེ་ཚོ་བོད་ཡིག་དེ་ཚོ་56%་དང་རྒྱ་ཡིག་དེ་ཚོ་42%་རེད་ཟེར། མདོར་བསྡུས་ནས་བཤད་ན་སློབ་གྲྭ་གཉིས་ཆར་གྱི་ཡིག་ཚད་བཏང་ཡས་དེ་གཅིག་བོད་ཡིག་རྐྱང་ནས་ཁྲིད་ཀྱི་ཡོད་རེད། ད་ཨང་རྩིས་ཡིན་ན་རེད། རྫས་འགྱུར་ཡིན་ན་རེད། དངོས་ཁམས་ཡིན་ན་རེད། གཅིག་རྒྱ་ཡིག་རྐྱང་ནས་ཁྲིད་ཀྱི་ཡོད་རེད། རེད། ཙམ་མ་ཟད་པའི་ཁོ་ཚོས་གཅིག་ལོ་4་རེད། རྒྱ་ཡིག་ཁྲིད་མཁན་དེ་ཚོ། བོད་ཡིག་ཁྲིད་མཁན་དེ་ཚོ་ལོ་3་རེད། ཡིན་ན་ལ་དུས་སྐབས་དེའི་ནང་ལ་བོད་ཡིག་དེ་ཡག་པོ་བྱུང་ཡོད་རེད། ཡག་པོ་བྱུང་བ་དེ་དུས་སྐབས་དེའི་ནང་བོད་རང་སྐྱོང་ལྗོངས་ཀྱི་ག་རེ་ཟེར་ན་བསྟན་འཛིན་ཧྲུའུ་ཅི་གིས་ཨ་ནི་ག་རེ་ཟེར་ན་བོད་ཡིག་ཡག་པོ་བྱུང་བ་དེ་ཁས་ལེན་བྱས་ཡོངས་གྲགས་ཀྱི་ག་རེ་ཟེར་ན་གསར་འགྱུར་ལ་བཤད་ཡོད་རེད་ལ། དུང་དཀར་རིན་པོ་ཆེ་གིས་དེ་ག་རང་གདེང་འཇོག་གནང་བྱས་ག་རེ་ཟེར་ན་ཁས་ལེན་གནང་ཡོད་རེད། ཡིན་ནའང་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་རྗེས་89་ལོ་ལ་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལས་ཀྱི་ག་རེ་ཟེར་ན་ད་ཚོགས་ཆུང་ཅིག་ཡོད་ར། ཚོགས་གཙོ་པཎ་ཆེན་རིན་པོ་ཆེ་རེད། ཚོགས་གཞོན་ང་ཕོད་རེད། ཨ་ནི་ག་རེ་ཟེར་ན་ཀྲུའུ་རིན་དེ་དུས་སྐབས་འདི་ན་བསྟན་འཛིན་ཧྲུའུ་ཅི་རེད། ད་ལས་པཎ་ཆེན་རིན་པོ་ཆེ་ཞིང་ལ་ཕེབས་རྗེས་ལ་བོད་སྐད་ཡིག་མཛུབ་ཁྲིད་ལས་དོན་ཨུ་ཡོན་ལྷན་ཁང་ཟེར་དེ་མེད་པ་བཟོས་རེད། 99་ལོ་ལ། ད་2002་ལོ་ལ་དེའི་ནང་ལ་ག་རེ་བཟོས་རེད་ཟེར་ན་བོད་ཁུལ་དུ་བོད་སྐད་ཡིག་གཙོ་གནད་དུ་སྦྱོང་དགོས་ལབ་མཁན་དེ་2002་ནང་ལ་གཙོ་གནད་དུ་ལས་དེ་མར་བཏོན་བཞག་རེད། ད་དེ་ཤ་ད་ཆ་ཚང་ལོ་ག་རེ་ཟེར་ན་རྒྱ་ཡིག་ཐོག་ལས། ལགས་སོ། འགྲིག་གི་འདུག་ཨ་ལ། ལགས་སོ། སྟོབས་ལགས། ད་ང་ཚོ་དུས་ཚོད་སྐར་མ་ཕྱེད་ཀ་ཅིག་མ་གཏོགས་མི་འདུག་ད་ད་ལྟ་ཅིག་ད་བོད་ཀྱི་ནང་གི་ལོ་རྒྱུས་སྒང་ནས་བཤད་ན་ད་རྒྱ་མིའི་གི་ཆབ་སྲིད་ཀྱི་སྒྲིག་གཞིའི་འོག་ནས་བོད་ཀྱི་ཐོབ་ཐང་རྩོད་མཁན་ད་པཎ་ཆེན་རིན་པོ་ཆེ་ལྟ་བུ་ཅིག་ད་ལྟ་བོད་པ་དེ་འདྲ་ཞིག་འདུག་བས། མདོར་བསྡུས་ཅིག་གསུངས་ན། ད་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བོད་ནང་གི་མི་ཚང་མ་ལ་དེ་འདྲ་དེ་ག་རང་སྐད་རྒྱག་གི་འདུག་ང་ཚོས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེའི་མི་རིགས་སྙིང་སྟོབས་དར་སྤེལ་གཏང་དགོས་ཀྱི་འདུག་ཟེར། སྔོན་མ་ནས་པཎ་ཆེན་རིན་པོ་ཆེ་ཞུས་ས་ཡོད་རེད། ད་དེ་འདྲ་སུ་གུ་ཅིག་ལ་ཞུས་ས་མི་འདུག་ང་ཚོ་ལ་རྒྱབ་རྩ་རག་གི་མི་འདུག་ཟེར། འོ་དེ་ལབ་ཀྱི་འདུག་ད་དེ་ནི་ག་རེ་མཚོན་གྱི་འདུག་ཟེར་ན་པཎ་ཆེན་རིན་པོ་ཆེ་ནང་ལྟར་ཅིག་དེ་འདྲ་བོད་ནང་ལ་ག་རེ་ཟེར་ན་ད་མི་རིགས་དང་སྐད་ཡིག་རིག་གཞུང་ཆོས་འདི་ཐོག་ལ་ག་རེ་ཟེར་ན་བློས་བཏང་གནང་མཁན་ཞིག་མེད་པ་དེ་གསལ་པོ་ཞེ་པོ་རེད་འདུག་ལགས། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ད་གཙང་ཕྲུག་སྟོབས་ལགས་ཡིན། སྟོབས་ལགས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་ཉེ་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གྱི་མངའ་སྡེ་ཁག་གི་ནང་དུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་དང་། ད་རྒྱལ་ས་ལྡི་ལི་རུ་མང་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་བཅས་ཐད་ནས་ད་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གཟིགས་པ་དང་ཉན་པ་འདི་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། རྣམ་པ་ཚོ་བཀའ་དྲིན་ཆེ།